ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། དེ་ནས་ཁ་སང་གོང་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གྲུབ་ཐོབ་བུད་མེད་ཀྱི་གྲུབ་ཐོབ་སྐོར་ཟེར་བ་རོ། དེ་འདྲ་ཁ་ཤས་ཅིག་ཞུས་པ་རེད། ད་དེ་རིང་འདི་ནས་མར་གཅུང་ཁའི་ཉི་མ་དཔལ་དར་འབུམ་གྱི་རྣམ་ཐར་གྱི་སྐོར་ད་གང་ཤེས་པ་ཟེར་བ་རོ། དཔེ་ཀློག་བྱས་པའི་ནང་ལ་གང་མཇལ་མྱོང་བ་དེ་ཞིག་ཞུ་ཡ་ཡིན། གནད་བསྡུས་གནད་བསྡུས་ཅིག་མ་གཏོགས་རྒྱས་པོ་ཅིག་ཞུ་ཡ་ཡོད་མ་རེད། ད་དེ་རྣམ་ཐར་གྱི་ནང་ལ་མཇལ་ཡོང་ན་གཅུང་ཁའི་ལེགས་སེ་འབུམ་མེ་ཟེར་བ་དེ་འདྲ་ཡང་ཡོང་གི་ཡོད་རེད། ད་དེ་ནི་ཁོང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་གསལ་བསྡད་པའི་ད་སློབ་མ་གྲུབ་ཐོབ་མཁའ་སྤྱོད་སུ་ཕེབས་སོང་བ་ཅིག་ཆགས་པ་རེད། ད་དེ་ལ་སྟོད་བྱང་གི་ཕྱོགས་དེ་ནི་གཅུང་པའི་ཡུལ་དུ་སྐུ་འཁྲུངས་སོང་བ་ཡིན་དུས། དེ་ནི་ཞི་བྱེད་རས་པ་གིས་གཅུང་པ་ཆེ་ཆུང་གི་ལེགས་སེ་འབུམ་མེ་ཟེར་བ་དེ་དེ་འདྲ་བཀོད་འདུག་རྣམ་མགུར་ཆེན་མོ་ཁ་ཤས་ཀྱི་ནང་ལོགས་ལ་ལེགས་སེ་འབུམ་མེ་ཟེར་འབྱུང་གི་ཡོད་རེད། དེ་མ་གཏོགས་དཔལ་དར་འབུམ་ཟེར་ཡོད་མ་རེད། ད་རྣམ་ཐར་ཟབ་མོ་ནང་ལ་དེ་ནི་དཔལ་དར་འབུམ་ཟེར་གསལ་གྱི་ཡོད་རེད་དེ། ད་དེ་གུང་ཐང་ལྷ་དགུའི་སྐོར་ཟེར་དེའི་ནང་ལ་ཡིན་པ་ལྟ་བུ་ཅིག་མ་གཏོགས། དེ་ཅིག་གཅུང་པ་ཡིན་པའི་སྐད་དེ་ཁ་གསལ་ཡོད་མ་རེད། ད་ཡིན་ན་ཞི་བྱེད་རས་པ་དང་གཙང་སྨྱོན་ཧེ་རུ་ཀ་གཉིས་ཀ་གིས་གཅུང་པ་ཟེར་གསུངས་བཞག་དུས་འཁྲུངས་ཡུལ་ཁ་གསལ་དུ་བྱུང་བ་དེ་མ་ཚད་པའི་གི་གཙང་སྨྱོན་ཧེ་རུ་ཀ་གིས་དེ་ནི་གཅུང་གི་གད་པ་ཀླད་གསུམ་ཟེར་གསུངས་ཡོང་དུས་དེ་བས་ཀྱང་ཁ་གསལ་བོ་ཆགས་སོང་རེད། ད་གཅུང་དེ་ལ་མངོན་ཕྱོགས་ཡོད་པ་དང་མེད་པ་ད་དེ་འདྲས་ཀྱི་འགྲེལ་སྲོལ་མི་འདྲ་བ་ཁ་ཤས་ཅིག་ཡོང་གི་འདུག་ད་དེ་ལ་སྟོད་བྱང་གི་ཁོངས་ཀྱི་གཅུང་པ་སྟོད་ཀྱི་ཆ་རེད། ངོ་མ་ཡིན་ན་གཅུང་པ་ཆེ་ཆུང་ཟེར་གི་དེ་འདྲ་རྣམ་གྲངས་ཡོད་ས་རེད་བ། དེ་ནི་ཆོས་དཀར་གྱི་ཡུལ་ཟེར་ཡོང་གི་ཡོད་རེད། ད་དེ་ནི་ད་ལྟ་བཤད་ན་གཞིས་ཀ་རྩེ་གྲོང་ཁྱེར་ངམ་རིང་རྫོང་རི་བོ་ཆེ་ཤང་རེད་བ། སྡེ་ཤོག་དེ་ཡུལ་སྐད་ལ་དེ་ནི་ཆོས་དཀར་གྱི་སྒྲ་དེ་བས་ཟུར་ཉམས་ནས་ནི་མཚོ་དཀར་རེད་ཟེར་འདྲ་བོ། དེ་ནི་ཁོང་ཚོའི་ལུང་པ་དེ་མཚོ་ཡིན་དུས་མཚོ་དེ་མར་བྲི་སོང་བར་བརྟེན་ནས། དེ་ནི་མཚོ་དཀར་ཐོགས་པ་རེད་ཟེར། དེ་ནི་མར་མཚོ་བྲི་བའི་ཤུལ་རེད་ཟེར། ད་སྔོན་མ་དེ་བོད་སྐྱེ་དགུ་སྐུ་མཚོ་ཡིན་པའི་སྐབས་སུ་དེ་ནི་མར་ཆུ་མར་བྲི་སོང་བའི་ཤུལ་ཡོད་རེད་བ། དེ་འདྲའི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་འདུག་ད་ལྟ་དེ་གི་མཚོ་དཀར་གྲོང་ཚོ་ཟེར་གོ་རེད། ད་དེ་ན་གཅུང་གད་པ་ཀླད་གསུམ་ཟེར་དེ་ན་སྐུ་འཁྲུངས་བཞག་འདུག་ད་དེ་ནི་རྗེ་བཙུན་རིན་པོ་ཆེ་དང་མཇལ་བའི་སྐོར་ད་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྣམ་མགུར་ཆེན་མོ་ནང་བཞིན་བྱས་པ་ཡིན་ན། དེ་ནི་རྗེ་བཙུན་མི་ལ་བྱ་རྟ་མགོ་སྒང་ལ་སྒོམ་དུ་བྱོན་ནས། དེ་ནི་ནམ་ཟླ་སྟོན་ཟླ་གཅིག་ལ་ད་དེ་ན་བྱོན་པ་རེད། དེ་དུས་གཅུང་པོ་གེ་སར་ཀླད་གསུམ་དེ་ཚོ་ཚང་མ་བཙས་མ་བརྔ་བཞིན་པའི་སྐབས་གཅིག་ལ། དེ་ནི་ད་ཞིང་ཁ་ཆེན་པོ་གཅིག་གི་སྒང་ལ་དེ་ནི་བུ་མོ་ལོ་ལྔ་གསུམ་15་ཙམ་ལོན་པ་དེ་ནི་ཡེ་ཤེས་མཁའ་འགྲོ་མཚན་རྟགས་ལྡན་པ་ཅིག་མགོ་ཆེན་མི་མང་པོ་བཙས་མ་བརྔ་བསྡད་དུས། རྗེ་བཙུན་རིན་པོ་ཆེ་དེ་ན་བྱོན་ནས་ད་རྣལ་འབྱོར་པ་ལ་བསོད་སྙོམས་གནང་རོགས་ཞེས་ཞུ་བའི་སྐབས་སུ། དེ་ནི་བུ་མོ་དེ་ད་རྣལ་འབྱོར་པ་ཁྱེད་རང་མཁར་ཕ་གིའི་སྒོ་ལ་བྱོན་ནས་བཞུགས་ཨ། ང་ཡང་མགྱོགས་པོ་སླེབས་ཡོང་ཟེར་དེ་འདྲ་ཞུས་པ་རེད་ཟེར། དེ་རྗེ་བཙུན་མཁར་དེའི་སྒོ་ལ་ཕེབས་དུས་ཟེར། ད་དེ་མཁར་ཟེར་དུས་ཁང་པ་ཆེན་པོ་ཅིག་གི་གོ་དོན་རེད་བ། དེ་སྒོ་དེ་ལ་ཡར་ལྕགས་མཁར་གྱི་ཡར་ཅིག་ཞུ་དུས། དེ་ནི་སྒོ་དེ་ཡར་ནང་ལ་ཡར་རྒྱུགས་སོང་བྱས་སོང་རེད། དེ་ནི་ཏོག་ཙམ་ཕྱིན་ན་དེ་ནི་ཨ་མ་རྒན་མོ་ཅིག་དཔེ་གཟུགས་ལོག་འདྲ་བོ་སྐྱོ་བོ་འདྲ་བོ་བྱས་དེང་གི། དེ་ནི་ཐལ་བ་སྤར་གང་འཁྱེར་ཡོང་ནས་རྗེ་བཙུན་ལ་ད་སྤྲང་པོ་ཁྱེད་ཚོ་དབྱར་ཁའི་དུས་སུ་དཀར་སྤྲང་ཅིག་དགུན་ཁའི་དུས་སུ་སྐྱུར་སྤྲང་ཅིག་དེ་ནི་ཁྱོད་ཚོ་ལ་སྡོད་པའི་དུས་ཚོད་རྐྱང་ཅིག་ཡོད་མ་རེད་ཟེར། ད་ངའི་བུ་མོ་དང་མནའ་མའི་གི་དེ་རྒྱན་ཆ་དེ་ཚོ་རྐུ་བསམ་ནས་མི་མེད་པའི་སྐབས་སུ་ཤར་ཡོང་བ་ཡིན་པས་ཟེར་ནས། དེ་ནི་གཟུགས་པོ་གི་ཁྲིག་ཁྲིག་བྱས་ནས་ཐལ་བ་འདེབས་གྲབས་བྱས་ནས་མང་དུ་འབར་ཡོང་གི་ཡོད་རེད། དེ་རྗེ་བཙུན་རིན་པོ་ཆེ་གིས་ད་ཁྱོད་ཐལ་བ་འདེབས་ལོང་ཡོད་རེད། ད་ཅུང་ཟད་ཅིག་ང་མི་ལ་རས་པའི་གླུ་ཉོན་ཨང་གསུངས་ནས། དེ་ནི་དུང་དགུ་དང་ལྡན་པའི་མགུར་ཅིག་གསུངས་བཞག་ཡོད་རེད་བ། དེ་མགུར་དེ་གསུངས་པ་མཛད་པ་རེད་ཟེར་དེ་ཡོད་རེད་ད། ད་དེ་དོན་ཚན་དགུ་ཡོད་རེད་བ། ད་དང་པོ་དེ་ཡར་མཐོ་རིས་ཐར་པའི་གི་བདེ་བ་དང་གཅིག་མར་ངན་སོང་གསུམ་གྱི་སྡུག་བསྔལ་དང་གཉིས། བར་ཁ་རྗེ་རང་དབང་མེད་པ་དང་གསུམ། དེ་གསུམ་འཛོམས་པའི་དུས་ཚོད་ན་ཨ་ཅེ་ཆོས་ལ་ཁོམ་པའི་ཞེ་ཁོང་མ། ད་ཁྱོད་ལྟ་རྟོག་རང་གི་སེམས་ལ་ཟིན་ན་དམ་པའི་ལྷ་ཆོས་ཀྱི་བསྟེན་ན་མཚན་ལྡན་གྱི་བླ་མ་བསྟེན། ཁྱོད་དང་པོ་ཁྱིམ་ཐབ་བཏང་དུས་སུ་འདི་འདྲ་མ་ཞིག་ཨེ་བྱ་གསུངས་སོང་ནས། དེ་ནས་མར་ཅིག་སྔ་དྲོ་ལྡང་བའི་སྔ་མ་ནས་བྱས་ནས། ད་དེ་ནས་མར་མོ་མི་གཅིག་གི་མི་ཚེ་གི་བརྒྱུད་རིམ་ཟེར་བ་རེད་བ། བུད་མེད་ཅིག་མནའ་མ་སོང་ནས་བྱས་ནས། དེ་ནས་རྒན་གོག་མ་ཆགས་ཀྱི་བར་དུ་གི་བརྒྱུད་རིམ་ཅིག་མ་འདི་སྡུག་བསྔལ་རྐྱང་རྐྱང་ཡིན་པའི་གི་གནས་སྟངས་འདྲ་ཅིག་ངོ་སྤྲོད་ཡོང་དུས། དེ་ནས་རྗེ་བཙུན་གྱི་ཐུགས་རྗེ་རེད། དེ་དབྱངས་སྙན་པོ་འདྲ་ཅིག་ཡོང་དུས་རྒན་མོ་ཡང་རང་དབང་མེད་པར་དད་པ་སྐྱེས་ནས། དེ་ལག་པའི་ཐལ་བ་དེ་ཚོ་ཡིན་ན་སོར་མོའི་བར་ལ་འཛར་སོང་རེད། མོ་རང་དེ་སྔ་ཤས་ལ་འགྱོད་པ་སྐྱེས་མཆི་མ་གཏོང་བ་རེད། འོ་ད་དེ་འདྲའི་འཁོད་དེ་ཡོད་རེད། ད་འདི་གཙང་སྨྱོན་ཧེ་རུ་ཀ་གིས་ད་སྐབས་འདི་ནང་ལ་གསུངས་འདུག་བ། དེ་མ་གཏོགས་ཡང་རྣམ་མགུར་ཟབ་མོ་ལ་སོགས་པའི་སྐབས་སུ་དེ་ནི་མ་གུང་ཐང་དུ་བ་ཡིན་པའི་བཟོ་འདྲ་ཅིག་གསུངས་ཡོང་གི་འདུག་བ། ཨ་ཅེ་མའི་སྐོར་ཟེར་དེ་ནང་ལ་ཡོང་གི་འདུག་འོ་དེ་རེད། ད་དེ་ནི་སྐབས་དེ་ནང་ལ་ཞིང་ཁའི་ནང་ལ་ཡོད་པའི་གི་དེ་ནི་བུ་མོ་དེ་ཡོང་ནས། ད་རྣལ་འབྱོར་པ་ཁྱོད་ཀྱི་ཕྱུ་པ་མི་འདྲ་བ་རྒན་མོ་འདི་བརྡུངས་ནས། ད་འདི་བརྡུང་དགོས་པའི་རྒྱུ་མཚན་ཅི་ཡོད་རེད་ཟེར་ཟེར་ཡོང་དུས། དེ་ནི་རྒན་མོ་གིས་ད་བུ་མོ་ཁོང་ལ་ཡང་དེ་འདྲ་ཡང་མ་ཤོད། ད་ཁོང་གིས་ང་ལ་བཀའ་བཀྱོན་གནང་བ་མ་རེད། ཁོང་གིས་ངས་ཁོང་ལ་ཡང་དེ་ཅིག་གུས་པ་ཞུས་པའི་ཞུ་ལན་ལ། དེ་ནི་ཁོང་གིས་ཆོས་གནང་བ་དེ་ད་ངས་ཐོག་ཏུ་མ་བྱུང་བ་སྣ་གཅིག་ཀྱང་མི་འདུག་ད་ང་དཔེ་ཡིད་ཆེས་གནོང་ལངས་ནས། ད་ཆོས་མ་ནུས་པར་འགྱུར་བ་དྲག་པོ་ཞེ་པོ་ཅིག་སྐྱེས་ནས་མཆི་མ་ཤོར་སོང་རེད། ཁྱོད་ང་ལྟ་བུ་དེ་འདྲ་རྒན་གོག་ནི་མ་རེད། ན་སོ་ནི་གཞོན་གཞོན་རེད། ལོངས་སྤྱོད་ད་ལྟ་དད་པ་ནས་ཡོད་རེད། ད་བླ་མ་མི་ལ་རས་པ་དེ་ཟེར་ཡ་དེ་འདི་ཡིན་པ་རེད་འདུག་ད་དེ་ལ་ཁོང་ལ་བསྙེན་བཀུར་ཞུ། ཆོས་ཞུ། གདམས་ངག་ཞུ་ཟེར་དེ་འདྲ་རྒན་མོ་གིས་བསྐུལ་ཡོང་རེད། དེ་སྐབས་དེ་དུས་དེ་ནས་བུ་མོ་དེ་བ་ད་དེ་འདྲ་ཡིན་ན་ད་ཁྱེད་གཉིས་ཀ་ངོ་མཚར་ཆེན་པོ་ཞེ་པོ་རེད། ད་ཁྱོད་དབང་ཕྱུག་མི་ལ་རས་པ་ཡིན་ན་ད་ཞལ་མཇལ་བ་ཙམ་གྱིས་ད་ང་ཚོ་བསོད་ནམས་བསགས་རེད། ད་ཁྱེད་ཀྱིས་ཆོས་ལ་བརྒྱུད་པ་ཚོའི་ལོ་རྒྱུས་བཤད་ཡོང་དུས་དེ་སློབ་དཔོན་རྣམས་ཡིད་ཆེས་པ་དང་སྣང་བ་འགྱུར་བའི་གི་གདམས་པ་ཡོད་ཟེར་གྱི་འདུག་བ། ད་ཁྱོད་ཀྱི་བརྒྱུད་པ་དེ་ཅིག་གསུངས་དང་ཟེར། ད་དེ་འདྲས་ཅིག་ཞུ་ཡོང་དུས། དེ་ནས་རྗེ་བཙུན་གྱིས་ད་བུ་མོ་དེ་ལས་ཅན་གྱི་སློབ་མ་རེད་དགོངས་ནས། དེ་ནས་བརྒྱུད་པ་ཐོབ་ཚུལ་གྱི་མགུར་གསུངས་པ་རེད། དེ་ཆོས་སྐུ་ཀུན་ནས་ཁྱབ་པ་ཀུན་ཏུ་བཟང་པོ་རྡོ་རྗེ། ལོངས་སྐུ་མཚན་དཔེས་སྤྲས་པ་རྡོ་རྗེ་འཆང་ཆེན་ཉིད། སྤྲུལ་སྐུ་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་དང་གསུམ། བརྒྱུད་པ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལ་དེ། བརྒྱུད་པ་དེ་གསུམ་ལ་བརྟེན་པའི་ཉ་མ་འདྲ་ཡོད་དམ་ཟེར། འོ་ད་དེ་རྗེ་བཙུན་རིན་པོ་ཆེ་གིས་བརྒྱུད་པའི་གི་གོ་རིམ་དེ་གསུངས་པ་རེད་ཟེར་བ་དེ་ཡོང་གི་འདུག་བ། ད་འདི་ལ་མར་འགྲེལ་བ་འདྲ་ཅིག་ཞུས་པ་ཡིན་ན། ད་དེ་ནས་ཁ་ཤས་ཀྱིས་དེ་འདྲས་འགྲེལ་ འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་ཡ་དེ་རེད། འོ་དེ་ནས་ལོངས་སྐུ་རྡོ་རྗེ་འཆང་ཟེར་ཡོང་བསྡད་ཀྱི་ཡོད་རེད་ཟེར། དེ་འདི་ཆོས་སྐུ་ཀུན་ཏུ་བཟང་པོ་དེ་རྫོགས་ཆེན་རེད། དེ་ནི་རྫོགས་ཆེན་མཐོ་བ་རེད་ཟེར། ལོངས་སྐུ་རྡོ་རྗེ་འཆང་ཡིན་དུས་ཕྱག་རྒྱ་ཆེན་པོ་དེ་དམའ་རེད་ཟེར། ད་དེ་འདྲའི་གི་འོ་འགྲེལ་བཤད་རྒྱབ་བསྡད་མཁན་ཡོང་གི་འདུག་བ། རྫོགས་ཆེན་དང་ཕྱག་ཆེན་གཉིས་ཀྱི་མཐོ་དམན་དང་ཁྱད་པར་འདྲ་བཤད་དུས་དཔེ་དེར་བཞག་ནས་བཞག་བསྡད་མཁན་འདུག་དེ་ནི་ཀུན་ཏུ་བཟང་པོ་ཟེར་དུས་གཅེར་བུ་རྒྱན་མེད་པ་ཟེར་བ་རེད་བ། དེ་འདྲས་ཅིག་ཡོད་རེད། ད་རྡོ་རྗེ་འཆང་ཟེར་དུས་དེ་ནི་རིགས་ལྔ་དང་དབུ་རྒྱན་དང་ཕྱག་ཞབས་ཞབས་ཏོག་ལ་སོགས་པ་དེ་འདྲས་ཡོད་རེད་བ། དེ་གི་ཐོག་ནས་ནི་མཐོ་དམན་གྱི་འོ་ད་དེ་འདྲས་འདྲ་བོ་འགྲེལ་བཤད་བརྒྱབ་ནས། དེ་ནི་ཕྱག་རྫོགས་བར་ལ་མཐོ་དམན་ཡོད་རེད་ཟེར་འདྲ་བོ། ཕྱག་རྒྱ་ཆེན་པོ་དམའ་རེད་ཟེར་འདྲ་བོ། ད་དེ་འདྲ་ཡང་ཕྱག་རྫོགས་བར་ལ་བླ་མ་སོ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 ་གི་ཅིག་རང་གི་ཆོས་ཀྱི་ཆེ་བ་གཏོང་ཡག་ཆེད་དུ་རང་གི་དེ་ཡག་པ་ཡིན་ཟེར་ཡ་འདྲ་བོ། ད་ཕྱུག་པོ་གི་ཚོང་པ་གི་རྒྱུ་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་འདྲ་བོ་ཞིག་བརྒྱབ་བསྡད་འགྲོ་ཡོད་རེད་བ། ད་དོན་དངོས་ཐོག་ལ་དེ་འདྲ་རང་ཆགས་ཀྱི་ཡོད་མ་རེད་བ། གནས་ལུགས་གཅིག་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་འདིའི་སྐབས་དེ་ན་གསུངས་ཡོང་ཡག་གི་དེ་ཆོས་སྐུ་ཀུན་ལ་ཁྱབ་པའི་ཀུན་ཏུ་བཟང་པོ་དེ་ཟེར། ཆོས་སྐུ་ཀུན་ཏུ་བཟང་པོ་ཟེར་ཡག་གི་ཐ་སྙད་དེ་དེ་རྫོགས་ཆེན་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད་པའི་རྫོགས་ཆེན་གཅིག་པུ་གི་ཆོས་སྐད་ཆགས་ཀྱི་ཡོད་མ་རེད་བ། ང་ཚོས་དོ་སྣང་བྱེད་ཡོང་བ་སྤྱིར་བཏང་གི་ཀུན་ཏུ་བཟང་པོ་ཟེར་ཡ་དེ། ནང་པའི་གཞུང་ནང་ལོགས་ལ་དེ་ནི་ཡང་ཡང་དུ་འབྱུང་བསྡད་པ་ཞིག་མདོ་ལུགས་སྐབས་སུ་ཡིན་ན་ཀུན་ཏུ་བཟང་པོ་དེ་ཐ་སྙད་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་མདོ་དེ་འདྲའི་ནང་ལ་ཀུན་ཏུ་བཟང་པོ་གི་རྣམ་གཞག་མང་པོ་ཅིག་ཡོད་རེད། ཀུན་ཏུ་བཟང་པོ་གི་དེ་ནི་སྨོན་ལམ་ཟེར་ང་ཚོ་བཟང་སྤྱོད་ཟེར་ཡ་དེ་དེ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་རེད་ཅིག་ང་ཚོ་ཚད་མ་རིག་པའི་སྐབས་སུ་བཤད་ན་ཡང་ཚད་མ་རྣམ་འགྲེལ་གྱི་མགོ་ལ་དེ་ནི་ཀུན་ཏུ་བཟང་པོ་འོད་ཟེར་དང་ཀུན་ཏུ་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡོང་གི་འདུག་བ། དེ་རྫོགས་ཆེན་བཤད་ཀྱི་ཡོད་མ་རེད་བ། རྫོགས་ཆེན་གྱི་གཞུང་མ་རེད་བ། འོ་དེ་རེད། ད་རྒྱུད་སྡེ་འོག་མ་རྣམས་ཀྱི་སྐབས་སུ་ཡིན་ན་དེ་ནི་ཉེ་བའི་སྲས་བརྒྱད་གྲས་ལ་ཀུན་ཏུ་བཟང་པོ་བྱང་ཆུབ་སེམས་དཔའ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ནས་བླ་མེད་ཀྱི་སྐབས་སུ་ཡིན་ན་དེ་ཆོས་སྐུ་གི་དེ་ལ་ཡང་ཀུན་ཏུ་བཟང་པོ་གི་ཐ་སྙད་སྦྱར་ཡོང་མཁན་དེ་ཐོག་མ་དེ་དཔལ་གསང་བ་འདུས་པའི་གི་རྒྱུད་ཆགས་བསྡད་ཡོད་རེད་བ། གསང་འདུས་ནང་ལོགས་ལ་དེ་ནི་ཆོས་སྐུ་གི་རྣམ་གཞག་དེར་ཀུན་ཏུ་བཟང་པོ་དེ་སྦྱར་ནས་འོ་དེ་ཤུགས་ཆེན་པོ་ཅིག་གསུངས་ཡོང་དུས། དེ་ནི་ཆོས་སྐུ་དང་ཀུན་ཏུ་བཟང་པོ་གི་འབྲེལ་བའི་གི་ཐ་སྙད་ཟེར་ན་རེད། འོ་དེ་བེད་སྤྱོད་བཏང་མཁན་ཟེར་ན་རེད། ད་དེ་ང་ཚོ་ཡིག་ཆའི་ནང་ལ་སྔ་ཤོས་དེ་སྔ་ཤོས་འདྲ་བོ་དེ་གསང་འདུས་ཆགས་ཡོང་གི་འདུག་བ། འོ་དེ་གསང་འདུས་དེ་ལ་བརྟེན་ནས་གསང་འདུས་དང་འབྲེལ་བའི་གི་ཉམས་ལེན་བྱེད་ཡོང་དུས་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་དེ་ནས་གསུངས་བཞག་རེད་བ། ཀུན་ཏུ་བཟང་པོ་སྒྲུབ་ཐབས་ཀུན་ཏུ་བཟང་པོ་ཟེར་ཡ་འདྲ་བོ་ནི་སྒྲུབ་ཐབས་ཀུན་ཏུ་བཟང་མོ་ཟེར་བ་དེ་ཀུན་བཟང་ཟེར་ཡ་གི་དེ་ལ་ཡབ་ཡུམ་དང་འབྲེལ་བའི་གི་དེ་སྐད་ཆ་དེ་འོ་གསང་འདུས་དང་འབྲེལ་ནས་ཡོང་བསྡད་པ་དེ་འདྲ་གཅིག་རེད། དེ་ཡིན་དུས་དེ་དོན་དམ་པའི་གི་རྡོ་རྗེ་འཆང་དང་ངོ་བོ་གཅིག་རེད་མ་གཏོགས་གཉིས་ཡོད་མ་རེད། དེ་ནས་ལོངས་སྐུ་མཚན་དཔེས་སྤྲས་པའི་རྡོ་རྗེ་འཆང་དེ་སྐད་ཆ་གི་ཡོང་ཁུངས་ཐ་སྙད་ཀྱི་ཡོང་ཁུངས་ཟེར་ན་རེད། དེ་ཆོས་ཀྱི་འབྱུང་ཁུངས་དེ་གསང་བ་འདུས་པ་ལ་ཐུག་སོང་རེད། གསང་བ་འདུས་པ་ནི་བླ་མ་གཅིག་གི་རང་གཟུགས་དེ་འོ་རྡོ་རྗེ་འཆང་ཡིན་པ། འོ་དེ་ཡི་གདུལ་བྱའི་སྣང་ངོ་དེ་མཐུན་པའི་གི་དེ་ནི་བརྡ་དོན་རྟགས་ཀྱིས་ཕྱེ་ཡོང་དུས་དེ་ནི་ལོངས་སྐུ་མཚན་དཔེས་སྤྲས་པའི་རྡོ་རྗེ་འཆང་། འོ་དེ་དེ་ནས་ཡོང་གི་ཡོད་རེད་བསམ་སྟེ། དེ་ཡོང་ཡོང་དུས་ང་ཚོ་བཀའ་བརྒྱུད་ཀྱི་བླ་མ་ཚང་མ་གི་བྱིན་རླབས་འཇུག་གཞི་ལ་བླ་མའི་རྣལ་འབྱོར་བསྒོམ་པའི་སྐབས་སུ་དེ་ནས་བླ་མ་དེ་རྡོ་རྗེ་འཆང་གི་རྣམ་པར་བསྒོམ་དགོས་པ། འོ་ད་དེ་གི་ཁུངས་དེ་འོ་གསང་བ་འདུས་པའི་རྒྱུད་དང་འབྲེལ་སོང་བ། གསང་བ་འདུས་པ་དེའི་ནང་ལོགས་བླ་མ་མཆོད་པ་བླ་མ་སྒྲུབ་པའི་གི་ཁུངས་དེ་འབྲེལ་སོང་རེད་བ། འོ་ད་དེ་འདྲའི་ཅིག་ཡིན་པའི་གི་གནས་ལུགས་དེ་ཅིག་གོ་ཐུབ་པ་ཡིན་ན། ད་ལྟ་ང་ཚོ་དེ་ལོ་རྒྱུས་ཀྱི་འགྲོ་སྟངས་ནང་བཞིན་རེད། ད་ལོ་རྒྱུས་རིག་པ་གི་བཤད་ཡོང་པ་ནང་བཞིན་རེད། སྤྱིར་བཏང་གི་ལོ་རྒྱུས་བཤད་སྟངས་ཙམ་མ་རེད། འོ་ཐ་སྙད་རང་གི་མགོ་ཁུངས་དེ་དེད་དགོས་རེད་བ། རྩ་བའི་ཐ་སྙད་མགོ་ཁུངས་དེ་དེ་ནས་ཐ་སྙད་དེ་སྐབས་སོ་སོ་གི་བེད་སྤྱོད་བཏང་སྟངས་ག་འདྲ་ཅིག་ལ་བེད་སྤྱོད་བཏང་འདུག་སྐབས་སོ་སོ་གི་ངོས་འཛིན་དང་གོ་བ་ལེན་སྟངས། འོ་དོན་འཇུག་སྟངས་ཐ་སྙད་ཀྱི་འབབ་སྟངས། འོ་དེ་ཚོ་གོ་བ་ལེན་ཐུབ་དགོས་ཀྱི་མ་གཏོགས་ཅིག་གི་དེ་ཚོད་ཚོད་ཚོད་འགྲེལ་བཤད་བརྒྱབ་བཞག་ན་དེ་ཡོང་གི་མེད་པ་རེད། དེ་ནི་ད་དེ་འདྲ་ཅིག་རྗེ་བཙུན་རིན་པོ་ཆེ་གིས་གསུངས་ཡོང་དུས། འོ་ད་དེ་གཙང་སྨྱོན་ཧེ་རུ་ཀ་གི་དེའི་གསུང་གི་ནང་ལོགས་ལ་དེ་བརྒྱུད་པ་དེ་ངོ་མཚར་ཆེན་པོ་འདུག་དཔེ་ཆུ་མགོ་གངས་ལ་ཐུག་པ་ལྟ་བུ་ཞིག་འདུག་འོ་ད་དེ་དཔེ་དང་འབྲེལ་བའི་དོན་ཚོ་ཚང་མ་དེ་གཙང་སྨྱོན་ཧེ་རུ་ཀ་གི་དེའི་ནང་ལོགས་དམིགས་བསལ་གྱི་ཡ་ཁ་གསབ་ཚ་བོར་སླེབས་བསྡད་ཀྱི་འདུག་གཞན་གཅིག་པ་འདྲ་ཅིག་ཡོང་གི་འདུག་དེ་དཔེ་ཆ་རྣམ་ཐར་ཟབ་མོ་ནང་ལོགས་ལ། ད་དེ་ནི་ཤེས་རྒྱུད་དེ་བླ་མ་ལ་བརྟེན་ནས་དེ་ནི་ནང་སྐྱེ་མེད་ཆོས་སྐུ་གཏན་ལ་ཕབ་ཟེར་ཡོད་རེད། ཕྱིས་ཀྱི་བླ་མར་བརྟེན་ནས་དེ་ཁྱེད་རང་གི་རྩ་བའི་བླ་མ་ག་འདྲ་ཅིག་བསྟེན་པ་རེད་ཟེར་དེ་ཅིག་དྲིས་ཡོང་དུས། དེ་ནས་རྗེ་བཙུན་གྱིས་ད་ང་ལ་རྩ་བའི་བླ་མ་འདི་ལྟ་བུ་ཅིག་ཡོད་རེད་གསུངས་ནས། མཚན་ལྡན་བླ་མ་བསྟེན་ཚུལ་དེ་ག་རེ་གསུངས་པ་རེད་ཟེར་ན། འོ་དེ་ཤེས་རྒྱུད་ཕྱི་ནས་མཚོན་པ་ཕྱི་གི་བླ་མ། རིག་པ་ནང་ནས་སྟོན་པ་ནང་གི་བླ་མ། དོན་རྒྱུད་སེམས་ལ་སྟོན་པ་དོན་གྱི་བླ་མ། བླ་མ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལགས་ཏེ་ཟེར། ད་བླ་མ་དེ་གསུམ་ཉག་མ་འདྲ་ཡོད་རེད་པས་ཟེར་བ་དེ་ཞུས་འདུག་ག་དེ་ང་ཚོས་དེ་བླ་མ་ཟེར་ཡ་དེ་སྤྱིར་བཏང་གི་མདོ་སྔགས་ཐུན་མོང་གི་ཐ་སྙད་ཡིན་པ་འདི་སྐབས་སུ་ཡིན་ན་སང་བླ་མེད་རྡོ་རྗེ་ཐེག་པའི་གི་དགོངས་པ་དང་འབྲེལ་བའི་ཆ་ནས་འགྲོ་བ། འོ་དེ་རེད། དེ་ནི་ང་ཚོ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་ཆགས་དགོས་ཡ་རྒྱུ་མཚན་དེ་རང་ལ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་དེ་ནི་མན་ངག་དེ་ཚོ་གནང་བ་རེད་བ། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་ཟེར་ལབ་ཡོང་དུས་ནམ་རྒྱུན་ང་ཚོ་དེ་སོ་སོ་དད་པ་ཡོད་ཙམ་གྱིས་མ་གཏོགས་མཇལ་མ་མྱོང་ནས་ངའི་རྩ་བའི་བླ་མ་ཡིན་ཟེར་ལབ་བསྡད་ཀྱི་རེད། དོན་ངོ་ཐོག་དད་པའི་བླ་མ་མ་གཏོགས་རྩ་བའི་བླ་མ་མ་རེད། དེའི་སྐོར་དེ་ཁ་སང་ཡིན་ན་ཡང་ཞུས་ཡིན་པ། འོ་རང་ལ་དེ་ནི་གནས་ལུགས་དོན་གྱི་གདམས་པ་ཟེར་ན་རེད། སྙིང་པོ་དོན་གྱི་གདམས་པ་ནི་ངོ་སྤྲད་ཡོང་གི་དེ། འོ་དེ་ནི་ཕྱི་ནས་མཚོན་པར་བྱས་ཏེ་ཕྱི་གི་བླ་མ་དེ་ཆགས་པ་རེད། ཕྱི་གི་བླ་མ་དེ་དེ་ནི་ང་ཚོ་འགྲོ་བ་མི་ཅན་དུ་མི་གི་གཟུགས་ཅན་ཤ་ཁྲག་གི་ཕུང་པོ་ལ་གྲུབ་བསྡད་མཁན་འོ་དེ་ཆགས་ཀྱི་ཡོད་རེད། འོ་དེ་ཡོང་གི་འདུག་རང་གི་ཤེས་པ་གི་རྒྱུད་དེ་ཕྱི་ནས་ཕར་མཚོན་པར་བྱེད་པ། འོ་དེ་འདྲའི་དོན་དེ་ཤེས་རྒྱུད་ཕྱི་གི་མཚོན་པ། དེ་ནི་རང་གི་རིག་པ་གི་རྒྱུད་དེ་ནང་ནས་སྟོན་པར་བྱེད་པ་ནང་གི་བླ་མ་ཟེར། དེ་ནི་དངོས་སུ་གི་ གནས་ལུགས་ཀྱི་ཕར་རང་ངོ་དེ་ཕར་བརྡ་སྤྲོད་འཕྲོད་ཐུབ་མཁན་དེ་ལ་གོ་དགོས་ས་རེད་བ། དེ་ནང་སྟོང་པ་དེ་ནང་གི་བླ་མ་ཆགས་པ་རེད་ཟེར། ད་དེ་སོ་སོ་གི་ཐོས་བསམ་སྒོམ་གསུམ་བྱས་ནས་ཐོས་བསམ་སྒོམ་པའི་བརྒྱུད་རིམ་ནང་ལོགས་ལ་དེ་ཡོང་བསྡད་ཀྱི་ཡོད་རེད་བ། དེ་ནས་དོན་བརྒྱུད་གསུམ་ལས་བསྡོམས་པའི་དོན་གྱི་བླ་མ་དེ་དེ་ནས་རང་གི་སེམས་དེ་ལ་ད་མཐར་ཐུག་གི་རང་ཉིད་རང་གིས་མགོན་བྱས་པའི་ཐོག་ནས་དེ་ནས་རང་གི་སེམས་དེ་བླ་མ་མཆོག་ཏུ་གྱུར་པ་དེ་ཡིན་པ་མཐོང་མ་མཐོང་དེ་བླ་མ་མཆོག་འདི་ལྟ་སོང་བ་དེ་སོ་སོ་གི་སེམས་དོན་གྱི་སེམས་ཆོས་ཀྱིས་སྟོང་པ་གི་ད་དེ་དོན་གྱི་བླ་མ་དེ་ཅིག་མཐོང་བ་ཡིན་ན་ད་ལ་མཐོང་བ་ལ་གི་མཐོང་བ་དོན་དང་ལྡན་པ་ཅིག་མེད་རེད་དེ། དེ་བླ་མ་མཆོག་ཏུ་གྱུར་པ་རེད། དེ་ད་རང་འདྲེན་ཐུབ་སྐྱོབ་ཐུབ་ཀྱི་ཡོད་རེད་བ། དོན་གྱི་བླ་མ་དེ་གཏོང་དགོས་རེད། དེ་ནས་བླ་མ་དེ་རིམ་པ་གསུམ་དེ་ཡང་རིམ་པས་རིམ་པས་ཀྱི་ཆགས་ཡོང་དགོས་ཡོད་རེད་བ། དེ་རེད། དང་པོ་བླ་མ་བླ་མ་དེ་བར་དུ་དཔེ་ཆ་བླ་མ་དེ་ཐ་མ་རང་སེམས་བླ་མ་བསྟེན་ཟེར་དེ་དང་ཕར་ཏག་ཏག་འདྲ་བོ་ཅིག་འབྲེལ་དེ་ཡོད་ས་རེད་བ། དེ་རེད། ད་དེ་གསུངས་པའི་སྐབས་སུ་དེ་ནས་མཛངས་བླུན་ཧེ་རུ་ཀ་གི་གསུང་ནང་ལོགས་ལ་དེ་ནས་ད་དེ་བླ་མ་དེ་ཚོ་ཁྱད་པར་འཕགས་པ་རེད། གསེར་གྱི་ཉག་ཐག་ལ་གཡུ་བརྒྱུས་པ་ལྟ་བུ་ཞིག་འདུག་དེ་གསུངས་རེད་ཟེར་ཡོང་གི་འདུག་ད་བླ་མ་དེ་ལྟ་བུ་ལ་ཆོས་ཞུ་དགོས་རེད་བ། ཆོས་ཞུ་བའི་གོང་དུ་དེ་ནས་དབང་ཞུ་དགོས། འདི་སྐབས་སུ་ཡིན་ན་གསང་སྔགས་ཀྱི་འགྲོ་སྟངས་ནང་བཞིན་རེད། བླ་མ་མཚན་ལྡན་མཇལ་ཚར་ནས་དེ་ནས་སྨིན་བྱེད་ཀྱི་དབང་གྲུ་བཞི་ཁྲིད་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་མདོ་ལུགས་ལྟ་བུ་ཡིན་ན་མདོ་ལུགས་ཀྱི་ཡང་ལམ་རིམ་དེ་ཚོ་ནས་ཡར་འགྲོ་དགོས་ཀྱི་ཡོད་རེད་བ། འདི་སྐབས་སུ་གསང་སྔགས་དང་མཐུན་པ་ཡིན་དུས་དེ་གི་འགྲོ་སྟངས་ནང་བཞིན་སྔོན་ལ་དབང་ཞུ་དགོས་རེད། སྨིན་བྱེད་ཀྱི་དབང་དེ་ཡོང་གི་འདུག་བ། དེ་ནས་དབང་དེ་ཞུ་ག་དངོས་གནས་བྱས་ན་དེ་ང་ཚོ་བླ་མ་50་དང་རྩ་ལྟུང་14་དེ་ཚོ་བསླབ་དགོས་ཀྱི་འདུག་བ། དེ་ནས་དེ་ཡོང་ས་རེད་དམ་མ་རེད། ངས་དེ་གསང་སྔགས་ཉམས་ལེན་ཐུབ་ས་རེད་དམ་མ་རེད། བླ་མ་བསྟེན་ནས་བླ་མ་དེ་དང་དམ་ཚིག་སྲུང་ཐུབ་ས་རེད་དམ་མ་རེད། དེ་ཡག་པོ་ཞིག་ངས་ནི་ཤེས་པའི་ཐོག་ནས་འགྲོ་དགོས་རེད། དེ་བསྟན་པ་གི་སྤྱི་ལུགས་འདྲ་བོ་རེད་དེ། ད་ད་ལྟ་ང་ཚོ་ལུགས་སྲོལ་ལ་དེ་ཁྱོན་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་འདྲ་བོ་མེད་པ་རེད་བ། དབང་ལུང་མང་པོ་ཅིག་ཞུས། དབང་བསྐུར་མང་པོ་ཞུས་ཚར་བ་རེད་དེ། དེ་ནས་བླ་མ་50་ཤེས་ཀྱི་ཡོད་མ་རེད། རྩ་ལྟུང་14་ཤེས་ཀྱི་ཡོད་མ་རེད། དེ་ནི་མ་ཤེས་དུས་དམ་ཚིག་སྲུང་ལུགས་སྲུང་སྟངས་མ་ཤེས་པའི་ཐོག་ནས་དེ་འདྲ་ཐོམ་ཐོམ་ཐོམ་འདྲ་ཅིག་ཡིན་པའི་ཁུལ་འདྲ་མིན་པའི་ཁུལ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་གོང་ནས་མར་ཡག་པོ་ཅིག་དམ་དྲག་དམ་ནན་གཟབ་ནན་དེ་འདྲ་གནང་མཁན་མེད་ནས་ད་ལྟ་བར་ཉི་མ་གཅིག་གྱུར་འདྲ་བོ་གནང་བཞག་པ་ཙམ་གྱིས་འགྲིག་འདུག་བསྟན་པ་ཉམས་སོང་བའི་གི་རྟགས་འདྲ་བོ་ཟེར་བ་རེད། ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཤོད་དུས་ཁོས་སྐུར་བ་བཏབ་ཀྱི་འདུག་ཟེར་ཡང་ནས་ཐུགས་མ་སྐྱིད་པ་ཞེ་པོ་གནང་བསྡད་ཀྱི་འདུག་དེ་འདྲ་ཟེར་རྒྱུ་ཡོད་མ་རེད། ད་དེ་འདྲ་བཤད་ན་ཁྱོད་རང་ཚོ་དེ་འདྲ་ལབ་བསྡད་ན་ང་ཚོ་ལ་རྗེས་མ་ཁྱོད་ཆ་བཞག་གི་ཉན་ས་མ་རེད་ད་སོང་ནས་བཀའ་བཀྱོན་གནང་ཡོང་གི་འདུག་དེ་འདྲ་ད་ཞོར་ནས་ཐོན་སོང་རེད། དེ་ནས་རྗེ་བཙུན་རིན་པོ་ཆེས་མགུར་གསུངས་རེད། བུམ་པ་སྤྱི་དོན་འཇོག་པ་ཆུ་ཡི་དབང་། རང་ལུས་ལྷ་སྐུར་སྟོན་པ་ནང་གི་དབང་། སེམས་ཉིད་རང་ངོ་སྤྲོད་པའི་དོན་གྱི་དབང་ཟེར། དེ་གསུངས་འདུག་བ། དེ་དབང་བསྐུར་དབང་ཆ་སྤྲད་རེད་བ། དབང་བསྐུར་དེ་དང་པོ་དེ་བུམ་པའི་དབང་རེད། བླ་མེད་ཀྱི་དབང་ནང་ལོགས་ལ། ད་བུམ་པའི་དབང་ནང་ལོགས་རྒྱུད་སྡེ་འོག་མའི་དབང་ཚང་མ་འདུས་བསྡད་ཀྱི་འདུག་དེ་སྤྱི་བོ་ཐོག་ནས་འཇོག་པ་ཆུ་གི་དབང་རེད། བུམ་པ་གི་ཆུ་དེ་དེ་ནས་དྲི་མ་བཀྲུས་པ་ནང་བཞིན་གྱི་དེ་ནས་ང་ཚོ་ཐ་མལ་གྱི་རྣམ་རྟོག་དེ་ཚོ་ཕར་བཀྲུས་སོང་བ་རེད་བ། རྣམ་རྟོག་དེ་ཚོ་བཀྲུས་སོང་དུས་དེ་ནས་རང་ལུས་ཐ་མལ་གྱི་ལུས་འདི་དེ་ནས་ལྷ་གི་སྐུ་ལ་ཡིན་པ། ལྷ་སྐུ་དེ་བས་དོན་ནི་རང་ཆས་འདྲ་བ་ཡིན་པ་དེ་སྟོན་ཡོང་པ་དེ་ནང་གི་དབང་དེ་ངོ་མ་ཆགས་རེད་བ། བསྐྱེད་རིམ་སྒོམ་ཡག་གི་བསྐྱེད་རིམ་སྒོམ་དུས་རང་གི་ལུས་དེ་ལྷ་སྐུ་ལ་སྒོམ། སྒོམ་ཡག་དེ་ཡང་ཅིག་མིན་པ་ཅིག་ལ་ཡིན་པ་སྒོམ་པ་མ་ཡིན་པ། ཡིན་པ་ལ་ཡིན་པར་སྒོམ་དགོས་རེད་བ། བསྟན་དུས་རང་ལུས་ལྷ་སྐུར་སྟོན་པའི་ནང་གི་དབང་། ད་དེ་ནས་འདི་སེམས་ཉིད་རང་ངོ་སྤྲོད་པའི་དབང་། ད་འདི་ཚོ་ཞིབ་ཕྲ་ཞུ་མ་དགོས་བྱས། དེ་ནས་རྣམ་ཐར་ཟབ་མོའི་ནང་ལ་སེམས་ཉིད་བདེ་སྟོང་གཉིས་པ་དོན་གྱི་དབང་གསུངས་འདུག་ད་དེ་ད་དུང་དཔེ་གསང་སྔགས་དང་ཕར་འདྲིས་ཆེ་འདྲ་བོ་ཅིག་གསུངས་ཡོང་དགོས་ས་རེད། དེ་དབང་དེ་གསུམ་དང་ལྡན་པའི་རྣལ་འབྱོར་ཞིག་དབང་དེ་གསུམ་ཞུ་བའི་ཉམས་མ་རེ་ཡོད་དང་ཟེར་ཏེ། དེ་ད་མོ་དང་དེ་དབང་དེ་ཤིན་ཏུ་ཟབ་པོ་འདུག་ཟེར་མོ་རང་། ད་དེ་མཛངས་བླུན་ཧེ་རུ་ཀ་གིས་མཛད་པའི་ནང་ལོགས་དེ་ཡོང་གི་འདུག་བ། དེ་དཔེ་གཅན་གཟན་གྱི་རྒྱལ་པོ་གི་དེ་ནས་སེང་གེ་གི་སྡེར་ཆགས་ཐམས་ཅད་ཟིལ་གྱིས་གནོན་པ་ལྟ་བུ་ཞིག་འདུག་ད་ཞེ་པོ་ཅིག་འདུག་ཟེར་ཞུས་འདུག་བ། ད་དབང་ཞུས་པའི་རྗེས་ལ་དེ་ནས་ད་རིག་པ་དེ་ལམ་ལ་འཇུག་དགོས་ཀྱི་རེད་བ། གནས་དགོས་ཡོད་རེད་བ། ད་དེ་ལ་དོན་གྱི་ཁྲིད་ཟེར་ཡ་དེ་འདྲ་ཡོད་རེད་ཟེར་གྱི་འདུག་བ། ད་ཁྲིད་ག་འདྲ་ཡོད་རེད་ཟེར་ཡང་དེ་ཞུས་པ་རེད། དེ་ཞུས་པ་དེ་རྗེ་བཙུན་མགུར་གསུངས་རེད། ཐོས་བསམ་སྒོམ་གསུམ་ཞེས་པ་དེ་ཕྱི་ཡི་ཁྲིད། རིག་པ་རྡོ་རུས་སྤྲོས་པ་ནང་གི་ཁྲིད། ཉམས་རྟོགས་འདུ་འབྲལ་མེད་པའི་དོན་གྱི་ཁྲིད། ཁྲིད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཡི་ལག་གི་ཁྲིད་དེ་གསུམ་ཞུ་བའི་ཉམས་མ་འདྲ་ཡོད་དམ་གསུངས་པ་རེད། ད་དེ་ཁྲིད་ཟེར་དུས་ང་ཚོ་སྤུ་གུ་གཅིག་གོམ་པ་སྤོ་མ་ཐུབ་པ་ལ་དེ་ནི་གོམ་པ་ཡར་བསླབས་ནས་ཁྲིད་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་རིམ་པས་རིམ་པས་ཀྱི་ལམ་ཡར་ཁྲིད་པར་བྱེད་པ་ལ་དེ་ནི་ཁྲིད་ཟེར་ཞུ་གི་ཡོད་རེད་བ། དེ་གོ་བདེ་པོ་ཅིག་རེད་བ། སྐད་ཆ་དེ་ཐེངས་འདི་དང་པོ་ཐོས་པ་བྱས། ཞུ་གི་ཡོད་ན་ཆོས་སློབ་གང་ལ་ཞུ་གི་ཡོད་ན། དེ་འཇུག་སྒོ་གང་ལ་ཞུ་བ་ནས་དེ་གི་ཚིག་དོན་ཐམས་ཅད་ལ་ཐོས་པ་བྱས། དེ་ནས་བསམ་གཞིག་བྱས། བསམ་བློ་བཏང་ནས་རེད་དང་འདུག་དང་མི་འདུག་པ་ངེས་པ་འདྲེན་པ་བྱས། དེ་ནས་དངོས་སུ་གི་སྒོམ་དགོས་རེད་བ། ད་དེ་ཐོས་བསམ་སྔོན་ལ་མ་སོང་ག་རེ་སྒོམ་རྒྱུ་ཡོད་ཟེར་ལབ་ན་ཡང་གོ་རིམ་འདྲ་བོ་ཅིག་འཆུག་སོང་རེད་བ། ཐོས་བསམ་སྒོམ་གསུམ་མཉམ་དུ་བྱེད་དགོས་རེད་གསུངས་འདུག་བ། དྭགས་པོ་རིན་པོ་ཆེ་ལ་དེ་འདྲ་བྱེད་པ་དེ་ཕྱི་གི་འགྲོ་སྟངས་རེད། ཐུན་མོང་གི་འགྲོ་སྟངས་ཅིག་ཆགས་དུས་ཕྱི་ཆགས་པ་རེད་བ། དེ་ནས་ད་དངོས་སུ་གི་དེ་ནས་གོ་བརྡ་འཕྲོད་ནས་སྒོམ་དེ་བྱེད་དུས་སྒོམ་པ་དེ་ཡང་ཅིག་སྒོམ་པའི་ཁུལ་ཙམ་མ་ཡིན་པར་དངོས་སུ་གི་བར་རིག་པ་རྡོ་རུས་སྤྲོས་པའི་རྡོ་དེ་རུས་པ་སྤྲོས་ནས་མ། འདི་ང་ཚོ་ཞིབ་ཞིབ་འདྲ་བོ་བྱེད་པ་དེ་ལ་རྡོ་རུས་སྤྲོས་ཟེར་གི་རེད་བ། དེ་ནང་བཞིན་གྱི་མ་གནས་དེ་གནོན་ནས་དེ་རང་གི་ཐོག་ལ་ཕབ་ནས། དེ་མ་ཞིབ་ཚགས་འདྲ་བོ་བྱས་ནས། དེ་བྱེད་ཡ་དེ་ནང་གི་ཁྲིད་ཆགས་པ་རེད། ད་དངོས་སུ་གི་ཐོས་བསམ་བྱས་དེ་འདྲས་ཅིག་སྒོམ་ཙམ་པོ་པ་ཅིག་གིས་ཡོང་གི་མེད་པ་རེད་བ། འདི་ཧ་གོ་བ་ཙམ་གྱིས་འགྲིག་གི་མེད་རེད། ད་དངོས་སུ་སྒོམ་དགོས་རེད། དེ་དུས་དེང་སང་ཁ་ཤས་ཀྱིས་ད་བཤད་གྲྭའི་ནང་བསྡད་བཤད་དུས་དེ་ནས་ལྟོགས་འགྲོ་གི་རེད། བྲོས་འགྲོ་གི་རེད་གསུངས་འདུག་ད་དེ་ཚོ་སྐལ་ལྡན་སྐྱེས་བུ་གཞན་ནོར་ཡིན་གྱི་མ་གཏོགས་སྤྱིར་བཏང་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་འགྲོ་སྟངས་བྱས་ན་ཐོས་པས་བྱིན་ཏེ་སྒྲུབ་ལ་སྙིང་པོ་ཞེས་ཟེར་དུས་སྒྲུབ་ལ་སྙིང་པོ་བྱེད་ཡ་དེ་རིག་པ་རྡོ་རུས་སྤྲོས་ནས་དཔེ་སྦྱོང་བརྡར་སྤྲད་བྱས་སྒོམ་དེ་གོམས་གཤིས་ཅིག་འཇགས་པ་དེ་ལ་དེ་ནི་ནང་གི་ཁྲིད་དེ་ཆགས་ཡོད་ས་རེད། དེ་མ་གཏོགས་མྱོང་བའི་ཐོག་ནས་རྩ་བ་ནས་མེད་པ་རེད་བ། ཅིག་གོ་བ་གི་ཐོག་ནས་མང་པོ་ཅིག་རང་གིས་ལབ་ཤེས་ཀྱི་འདུག་བ། མི་གཞན་དག་གིས་ལབ་ཐུབ་ཀྱི་ཡོད་རེད། དཔེ་ཆ་བལྟས་ནས། དེ་མ་གཏོགས་ཡོང་གི་མེད་དུས་དེ་ནི་རྡོ་རུས་སྤྲོ་ཡ་དེ་དཔེ་རི་ཁྲོད་ལ་ཡིན་པ་ལ་ཞེ་པོ་ཅིག་སྒོམ་དགོས་ཡ་དེ་རྒྱུ་མཚན་དེ་རེད་ནོ། ད་ དེ་འདྲས་ཅིག་བྱུང་སོང་ན་དེ་ནི་ཉམས་རྟོགས་འདུ་འབྲལ་མེད་པ་ཅིག་ཆགས་པ་རེད་དེ། སྐབས་རེ་ཡོད་པ་དང་སྐབས་རེ་མེད་པ་དེ་འདྲ་མེད་པ་རྒྱུན་ཆགས་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་ཟེར་ཏེ་ཁྲིད་དེ་ཡོད་རེད་གསུངས་འདུག་ད་མོ་ཧ་ལས་བྱས་ད་ཁྲིད་དེ་མེ་ལོང་གཡའ་དག་པ་ལ་གཟུགས་བརྙན་འཆར་བ་ལྟ་བུ་འདུག་ཟེར་ཏེ་དེ་བཞིན་དེ་དཔེ་དེ་ཚོ་ཚང་མ་གཙང་སྨྱོན་ཧེ་རུ་ཀ་གི་མགུར་འབུམ་ནང་ལོགས་ལ་མར་ཁ་གསལ་ཡོང་གི་འདུག་དེ་ནས་ད་ཁྲིད་དེ་ཞུ་བའི་སྟེང་ལ་རི་ཁྲོད་འགྲིམ་དགོས་ཀྱི་རེད། རི་ཁྲོད་འགྲིམ་དུས་གཅོད་ཟེར་གྱི་ཞིག་དགོས་ཀྱི་ཡོད་རེད། ད་ཁྱེད་ཀྱིས་གཅོད་ག་འདྲ་བྱེད་ཀྱི་ཡོད་ཟེར་ཏེ་ཞུ་དུས་དེ་ནས་རྗེ་བཙུན་གྱིས་མགུར་གསུངས་བཞག་པ། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟན་དུ་བསྒྱུར་བ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་ལ་དོན་གྱི་གཅོད། གཅོད་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ལགས་ཏེ་དེ་གསུངས་རེད་ཟེར་ཡོང་གི་འདུག་བ། དེ་གཅོད་ཟེར་ཡ་ད་སྤྱིར་བཏང་ང་ཚོ་དེང་སང་འདྲ་བའི་དབང་དུ་བྱས་ན་དེ་གཅོད་ཟེར་ན་དེ་ནས་མ་གཅིག་ལབ་ཀྱི་སྒྲོན་མ་ཟེར་དགོས་རེད། དེ་ནས་ཕ་དམ་པ་སངས་རྒྱས་ནས་བརྒྱུད་བསྡད་པ་དེ་ནས་ཕོ་གཅོད་མོ་གཅོད་གཉིས། ཕོ་གཅོད་དེ་སྐྱོ་སྟོན་བསོད་ནམས་བླ་མ། བསོད་ནམས་བླ་མ་ཆེ་ཆུང་གཉིས་ནས་མར་བརྒྱུད་སོང་པ། མོ་གཅོད་ཟེར་ཡ་དེ་དེ་ནས་མ་ལབ་ཀྱི་སྒྲོན་མ་ནས་ཞུས་པ། ད་དེ་གཅོད་རང་ལ་ཕོ་མོ་ཡོད་མ་རེད་དེ་བརྒྱུད་པ་འཛིན་ས་ཕོ་དང་མོ་གཉིས་ཀྱི་ཁྱད་པར་ཐོག་ནས་ཡོང་ནས་ཨོ་དེ་ཆགས་སོང་རེད་བ། ཕྱིས་སུ་ཡང་ཆོས་བརྒྱུད་སོ་སོའི་སོ་སོ་ལ་ཡང་གཅོད་དེ་འདྲ་བྱུང་། འཇམ་དཔལ་དབྱངས་ཀྱིས་རྗེ་ཙོང་ཁ་པ་ལ་གནང་བ་རེད་ཟེར་ཡ་འདྲ་བོ། ཨོ་དེ་ནས་དབེན་ས་སྙན་བརྒྱུད་ཀྱི་གཅོད། དེ་མིན་གྱི་ད་གཏེར་སྟོན་དེ་ཚོ་ནི་གཏེར་སྟོན་སོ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 ་ཆོས་འཁོར་གྱི་ཡན་ལག་ལ་ཡང་གཅོད་རེ་རེ་ད་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་སྐབས་སུ་རྗེ་བཙུན་རིན་པོ་ཆེ་གིས་གཅོད་འདོན་གྱི་ཡོད་དེ་རེད་དམ་མ་རེད། རྗེ་བཙུན་དང་གཅོད་དང་འབྲེལ་བ་ཡོད་མ་རེད་ཟེར་སྐད་ཆ་དེ་འདྲ་ཡོང་ས་རེད་བ། འོ་དེ་རེད། ད་འདི་རྗེ་བཙུན་རིན་པོ་ཆེ་དང་དེ་གཅོད་དེ་འབྲེལ་བ་ཏན་ཏན་འདུག་བ། བོད་ཀྱི་ད་ལོ་རྒྱུས་ནང་གཅོད་ཀྱི་སྐོར་མ་ཞིབ་ཆ་འདྲ་བོ་བཏང་ཡོང་དུས་དེ་ནི་བོད་ལ་དམ་པ་སངས་རྒྱས་ནས་བརྒྱུད་པའི་གཅོད་ཅིག་དང་དེ་ནི་ནཱ་རོ་པ་ནས་མར་བརྒྱུད་བསྡད་པའི་གཅོད་ཅིག་གཉིས་ཡོང་གི་འདུག་བ། དེ་ནཱ་རོ་པ་ལ་བརྒྱུད་བསྡད་པའི་དེ་ད་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པ་སླེབས་སོང་དུས་ནཱ་རོ་གསང་གཅོད་ཟེར་གི་འདུག་བ། འོ་ད་དེ་ཀུ་སུ་ལུ་གི་གཅོད་རེད་བ། ད་དེ་ཆགས་ཡོང་གི་འདུག་བ། དེ་རེད། ད་དེ་ཡིན་དུས་ནཱ་རོ་གསང་གཅོད་དེ་དང་འབྲེལ་ནས་དེ་བཀའ་བརྒྱུད་རིན་པོ་ཆེ་ལ་ཐུན་མོང་མ་ཡིན་པའི་ཡང་གཅོད་ཀྱི་བརྒྱུད་རིམ་ཅིག་འོ་ད་དེ་འདྲ་ཅིག་ཡོད་བསྡད་པ་རེད། ནཱ་རོ་གསང་གཅོད་དང་འབྲེལ་བ་དེ་ཡིན་དུས་དེ་ཤེས་དགོས་ཀྱི་འདུག་བ། དེ་ནི་རྗེ་བཙུན་རིན་པོ་ཆེ་གིས་གཅོད་ཀྱི་ཉམས་ལེན་དེ་ཚོ་གནང་རེད། དེ་གནང་སོང་དུས་ད་ལྟ་ལུས་སྦྱིན། འོ་ད་གཉན་ས་རི་ཁྲོད་འགྲིམ་པ་ཆེ་རི་ཁྲོད་དུ་བཞུགས་ཡ། དེ་ནས་དེ་སྐབས་སུ་ཕུང་པོ་དེ་ཕར་རང་གི་ཤ་ཁྲག་ཕུང་པོ་དེ་ཕར་གཟན་དུ་བསྒྱུར་ནས་དེ་ནས་ཕར་སྣང་སྲིད་ལྷ་འདྲེ་འདྲ་དེ་འདྲ་ལ་ཕར་སྦྱིན་བཞག་ཕར་འཛིན་པ་དམ་ཚིག་དེ་ཕར་བློས་བཏང་བྱས་རེད་བ། ང་ཚོ་ཚང་མ་དཀའ་ལས་འདྲ་བོ་དེ་ཕུང་པོ་དེ་ལ་ངག་གིས་འཛིན་སོང་དུས་རྙོག་དྲ་ཆགས་ཡོང་དུས་ད་དེ་ཕར་སྤང་ཐུབ་པའི་གི་ལྟ་བ་རེད་བ། འོ་དེ་དུས་རྗེ་བཙུན་རིན་པོ་ཆེ་གིས་གཅོད་ཀྱི་སྐོར་དེ་ད་ལྟ་ང་ཚོས་ཚེ་རིང་སྐོར་གསུམ་ནང་ལོགས་ལ་གསལ་ཐག་ཆོད་ཅིག་གསུངས་ཡོང་གི་ཡོད་རེད་བ། ཚེ་རིང་མའི་ཆོ་འཕྲུལ་ཐོག་མའི་སྐབས་དེ་ནང་ལ། འོ་དེ་ག་ནང་བཞིན་གྱི་རྗེ་བཙུན་རིན་པོ་ཆེ་གི་སློབ་བརྒྱུད་ལ་མར་དེ་གཅོད་ཀྱི་ཉམས་ལེན་དེ་ཡོད་དུས་དེ་ནས་གུང་ཐང་བླ་མ་ཞང་གི་གསུང་འབུམ་ནང་ལ་ཡོད་རེད། ནཱ་རོ་པ་ནས་མར་བརྒྱུད་པའི་གི་གཅོད། དེ་ནས་རྗེ་བཙུན་རིན་པོ་ཆེ་ནས་ཀྱི་བརྒྱུད་པའི་གཅོད་ཟེར་བ་དེ་ཡོང་འདུག་བ། དེ་དེ་རེད་འདུག་ནཱ་རོ་གསང་གཅོད་དེ་འབྲེལ་བའི་ད་ཉག་གཅིག་རྩད་ནས་གཅོད་པ་ཟེར་དུས་དཔེ་རྣམ་རྟོག་གི་འཁྲུལ་པ་རྩད་ནས་གཅོད་པ་ད་དོན་གྱི་གནས་ལུགས་དེ་རེད་བ། འོ་དེ་གི་དོན་ལ་རེད་ཟེར་ཏེ་ཡོང་གི་འདུག་བ། དེ་འདི་དེ་ད་དེ་ཡང་རྗེ་བཙུན་རིན་པོ་ཆེ་ལ་ཡང་གཅོད་འདུག་དེ་ཁྱད་མཚར་གཅོད་དེ་མ་ལབ་ཀྱི་སྒྲོན་མ་དེ་མ་གཏོགས་འབྲེལ་བ་ཡོད་མ་རེད་འདྲ་བོ་དེ་ཡོང་ཆོག་གི་འདུག་ད་གཅོད་འདི་འདིའི་ནང་ལོགས་ལ་ཁའུ་ཅ་ནར་གཅོད་དང་གཅོད་ཟེར་བྲིས་འདུག་བ། དེ་ནས་ད་གསང་གཅོད་རེད། དེ་འདྲའི་ད་ལྟ་ང་ཚོ་བརྟག་གཉིས་ཀྱི་དེ་འདྲའི་གི་ནང་ལོགས་ལ་གཅོད་པའི་གི་གཅོད་དེ་ས་པ་དང་པ་ཡ་ད་ཅ་ནར་གཅོད་དེ་གཅོད་དེ་ཡིན་པ་གོ་བ་འདྲ་བོ་དེ་འབབ་ས་གཅིག་ཡིན་པ་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ནས་དེ་གསུངས་ཡོང་དུས་དེ་ནས་མོ་ཧ་ལས་ནོ། ད་གཅོད་དེ་དེ་བྱ་ཁྱུང་ནམ་མཁའ་ལ་འཕུར་བ་ནི་བྱ་བྲན་ཐམས་ཅད་ཟིལ་གྱིས་གནོན་པ་ངོ་མཚར་ཆེན་པོ་འདུག་ད་རྣལ་འབྱོར་པ་ལ་གཅོད་བྱེད་དུས་རྐྱེན་ངན་ལམ་དུ་སློང་ལ་ཕའེར་ཟེར་ཡ་ཅིག་རྒྱབ་དགོས་ཀྱི་ཡོད་རེད། དེ་ག་འདྲས་རེད། ཁྱེད་ཀྱིས་ཕའེར་གྱི་དོན་ཅིག་གསུང་རོགས་ཞེས་ཟེར་དུས་རྗེ་བཙུན་རིན་པོ་ཆེ་གིས་རྣམ་རྟོག་འཐོར་བ་སྡུད་པ་ཕྱི་ཡི་ཕའེར། རིག་པ་ཞེན་པ་སེལ་བ་ནང་གི་ཕའེར། གནས་ལུགས་ངང་དུ་འཇོག་པ་དོན་གྱི་ཕའེར། ཕའེར་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ལ་དེ་ཕའེར་དེ་གསུམ་སྤྲོད་པའི་ཉམས་མ་འདྲ་ཡོད་དམ་ཟེར་བ་དེ་གསུངས་རེད་ཟེར་ཡོང་གི་འདུག་བ། ད་ཕའེར་ཟེར་དུས་དཔེར་དེ་ཤུགས་དྲག་ཆེན་པོ་སྦྱོར་བ་དེ་འདྲ་བ་དེ་གི་ཐོག་ནས་ཚང་མ་ཕར་འཐོར་འགྲོ་ཡ་འདྲ་ཅིག་བྱས་འགྲོ་གི་འདུག་སྤྱིར་བཏང་བྱས་ན། ད་ཡིན་ན་འདི་སྐབས་སུ་དེ་ནས་ད་དེ་རྣམ་རྟོག་ལ་བྱིང་རྒོད་གཉིས་ཡོང་གི་ཡོད་རེད་བ། སྒོམ་རྒྱབ་པའི་སྐབས་སུ་དེ་ནས་རྒོད་དྲགས་ནས་དཔེ་ཤོར་ནས་ཕྱིའི་ཡུལ་ལ་ཤོར་ནས་མ་ཟིན་བསྡད་པ་དེ་འདྲའི་སྐབས་སུ་ནི་རྣམ་རྟོག་རང་དབང་མེད་པར་འཐོར་འགྲོ་གི་ཡོད་རེད་བ། ད་ང་ཚོ་ལུང་པ་ཁ་ཤས་དེ་འདྲ་ཡོད་རེད། ཕྱི་ལོགས་རྒྱུགས་སོང་དུས་ད་ཁོ་འཐོར་སོང་ཟེར་གི་རེད་བ། འོ་དེ་རེད། དེ་འདྲ་རྣམ་རྟོག་དེ་འདྲ་ཞོག་སོང་དུས་སྐབས་སུ་དེ་ནས་ཕའེར་ཞིག་རྒྱབ་པ་ཡིན་ན་ཡང་འཐོར་བ་དེ་ཚུར་བསྡུས་ཡོང་བ། འོ་དེ་རེད། བྱིང་ནས་ཐིབས་ནས་དེ་འདྲ་བྱེད་པའི་སྐབས་སུ་ཡིན་ན་བྱིང་བ་སེལ་བ་ལ་ཕའེར་བརྒྱབ་ན་དེ་ནས་ཡང་རིག་པ་ཡར་འཐོར་འགྲོ་གི་རེད་བ་ཟེར། དེ་ནས་གནས་ལུགས་ངང་དུ་འཇོག་ཡ་དེ་དོན་གྱི་ཕའེར་དེ་ཆགས་བསྡད་ཀྱི་ཡོད་རེད། ཕའེར་ཟེར་ཡ་འདི་བོད་སྐད་དུ་བསྒྱུར་དུས་ཁོ་ཡོད་ན་ཅིག་ཟེར་ཡོད་རེད་གསུངས་འདུག་བ། མགོ་བོ་ཁོས། འོ་འདི་གི་ཐོག་ནས་མར་འགྲེལ་བཤད་ཅིག་གནང་འདུག་བ། དེ་ཡིན་དུས་དེ་ནས་མོ་གིས་འོ་ད་དེ་ཕའེར་དེ་ཤིན་ཏུ་ངོ་མཚར་ཆེན་པོ་རེད་ཟེར་ཏེ་གསུངས་འདུག་བ། ད་དེ་ནས་ང་ཚོ་ཕྱག་ཆེན་གྱི་སྐབས་ཡིན་ན་རེད། རྫོགས་ཆེན་གྱི་སྐབས་ཡིན་ན་དེ་འདྲའི་སྐབས་བླ་མའི་བཀའ་བཞི་དེ་ངོ་སྤྲད་ཡོང་དུས་ཡང་དེ་ནས་ཕའེར་ཟེར་དུས་དེ་ནས་གི་ཡང་ངོ་སྤྲོད་གནང་གི་འདུག་བ། འོ་དེའི་སྐབས་སུ་ཕར་ཁོ་རང་རྣམ་རྟོག་ཕར་འཐོར་བའི་བཟོ་འདྲ་ཟེར་བ་རོ། དེ་འདྲ་བྱས་ནས་ངང་དུ་ཕར་གནས་འགྲོ་ཡ་གི་ཐོག་ནས། དེ་འདྲས་ཀྱི་ཐོག་ནས་ངོ་སྤྲོད་བྱས། འོ་དེ་འདྲས་དང་ཡང་འབྲེལ་བསྡད་པ་ཅིག་ཡོད་ས་རེད། ད་དེ་འོ་ངོ་མཚར་ཆེན་པོ་ཞིག་འདུག་ཟེར། ད་རྒྱལ་པོ་ཆེན་པོ་དམག་གི་དུང་བཀའ་གཏོང་མྱུར་བ་ཅིག་ཆེ་བ་ཞིག་འདུག་ཟེར། འདི་ཚོ་དཔེ་དེ་ཚོ་ཚང་མ་འདི་གཙང་སྨྱོན་རིན་པོ་ཆེ་གིས་གསུངས་བཞག་འདུག་ད་དེ་ཉམས་སུ་བཞེས་ཡོང་དུས་ད་འཆར་སྒོ་འདྲ་བོ་དེ་ཅི་ཅི་ཡོང་གི་ཡོད་རེད་ཟེར་ཡང་དེ་འདྲས་དྲིས་གནང་འདུག་ད་རྗེ་བཙུན་རིན་པོ་ཆེ་གིས་འོ་ད་དེ་ལན་བརྒྱབ་ནས་འཆར་སྒོ་དེ་གཞི་མ་བཅོས་ཁྱབ་བརྡལ་ཆེན་པོར་ཤར། ལམ་མ་བཅོས་ཟང་ཐལ་ཆེན་པོར་ཤར། འབྲས་བུ་མ་བཅོས་ཕྱག་རྒྱ་ཆེན་པོར་ཤར། འཆར་སྒོ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཅིག་ལགས་ཏེ། འཆར་སྒོ་དེ་གསུམ་སྤྲོད་པའི་ཉམས་མ་འདྲ་ཡོད་དམ་གསུངས་རེད། ད་རྣམ་ཐར་ཟབ་མོ་གི་ནང་ལོགས་ལ་གཞི་མ་བཅོས་ཕྱག་རྒྱ་ཆེན་པོ། ལམ་མ་བཅོས་དབུ་མ་ཆེན་མོ། འབྲས་བུ་མ་བཅོས་ རྫོགས་པ་ཆེན་མོ་སོགས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་དོན་དངོས་ཐོག་ནས་བཤད་ན་གཅིག་པ་གཅིག་རྐྱང་ངོ་བོ་བབས་ས་གཅིག་པ་གཅིག་རྐྱང་དེར་མ་གཏོགས་ཡང་འདི་ཁ་ཤས་ཀྱིས་དེ་གཞི་དེ་ཕྱག་ཆེན་མཛད་མཁན་འབྲས་བུ་དེ་རྫོགས་ཆེན་མཛད་མཁན་འབྲས་བུ་དེ་ཐོབ་པ་རེད་ཟེར་ཡང་རྫོགས་ཆེན་ཐོབ་པ་ཡིན་འདྲ་བོ་དེ་འདྲ་ཡང་གསུངས་བསྡད་མཁན་འདུག་རྗེ་བཙུན་རིན་པོ་ཆེ་གིས་ཕྱག་རྫོགས་གཉིས་ཀ་ཉམས་ལེན་བྱས་ཏེ་རྫོགས་ཆེན་དེ་ཐོབ་པ་ལ་བཞག་གི་ཡོད་རེད་ཟེར། དེ་ནས་གསང་སྔགས་ཀྱི་སྐབས་སུ་ནི་གཞི་གང་ཡིན་པ་ལམ་དུ་བྱས་ནས་འབྲས་བུ་ད་ག་རང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་དེ་འབྲས་བུ་སྐབས་སུ་ཡང་དེ་ཡིས་ཁས་ལེན་གྱི་ཡོད་མ་རེད། དེ་རྟོགས་དང་མ་རྟོགས་མ་ལོག་པ་འབྲས་བུ་ཐོབ་དང་མ་ཐོབ་མེད་ཟེར་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་བཞག་སྟངས་འོ་དེ་རེད། དེ་འདྲས་ཅིག་ཐོག་ནས་གོ་བ་བླངས་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བ། འོ་དེ་ནས་མོ་རང་ཧ་ལས་ཤག་འོ་ད་འཆར་སྒོ་དེ་ཚོ་སྤྲིན་མེད་པའི་ནམ་མཁའ་ལ་ཉི་མ་ཤར་བ་དེ་དེ་རིང་དངོས་པོ་ཐམས་ཅད་གསལ་བ་ནང་བཞིན་ངོ་མཚར་ཆེན་པོ་འདུག་ད་དེ་འཆར་སྒོ་དེ་ཚོ་ཅིག་འཆར་ཡོང་དུས་གདེང་འདྲ་བོ་ཅིག་སྐྱེ་ཐུབ་ཀྱི་འདུག་ཟེར། གདེང་ཚོད་འདྲ་བོ་ཅིག་ཡོང་གི་འདུག་གསུངས་དུས་དེ་ནི་རྗེ་བཙུན་རིན་པོ་ཆེ་གིས་འོ་ལྷ་མིག་འདྲེ་མིག་ལྟ་བའི་གདེང་མིག་མིག་ཡིན་མིག་སྒོམ་པའི་གདེང་རེ་མིག་མཐོང་མིག་འབྲས་བུའི་གདེང་གདེང་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ཞིག་ཡིན་གསུངས། ད་གདེང་དེ་གསུམ་ལྟ་བུའི་ཉ་མ་འདྲ་ཡོད་དམ་གསུངས་རེད། ད་འདི་འོ་དེ་ལྷ་མིག་འདྲེ་མིག་ཟེར་རེད། ལྟ་བ་གི་གདེང་རེད་གསུངས་འདུག་འོ་དེ་ལྟ་བ་གི་མ་རྣམ་པར་བཞག་ཡོང་དུས་ཆོས་ཐམས་ཅད་རང་བཞིན་གང་ཡང་མ་གྲུབ་པའི་ཆ་ནས་རང་བཞིན་མི་དམིགས་པའི་ཆ་ནས་ཟེར་བ་རེད་བ། སྤྲོས་བྲལ་ཡིན་པའི་གི་ཆ་ནས་དེ་ལྷ་ཟེར་ཡ་ཅིག་དང་འདྲེ་ཟེར་ཡ་ཅིག་རྡོག་རྡོག་ཅིག་མེད་པ་རེད། ད་ང་ཚོ་འཁྲུལ་དབང་གིས་བཏགས་བཞག་པ་ཅིག་དེ་འདི་དེ་གི་ལྟ་བ་གི་གདེང་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད་གསུངས་ཟེར་བ། དེ་མ་གཏོགས་ཅིག་གིས་ཀུན་རྫོབ་ཀྱི་སྣང་ངོ་ལ་ལྷ་ཡོད་མ་རེད། འདྲེ་ཡོད་མ་རེད། ལས་ཡོད་མ་རེད། རྒྱུ་འབྲས་ཡོད་མ་རེད་ཟེར་འདི་གསུངས་པ་མ་རེད། འདི་ལྟ་བའི་ཆོས་སྐད་རེད་བ། ང་ཚོ་ལྟ་བའི་ཆོས་སྐད་མང་པོ་ཅིག་སྤྱོད་པའི་ཕྱོགས་ལ་ཁྱེར་ན་ཡང་འགྲེལ་བཤད་ལོག་པ་མང་པོ་བརྒྱབ་ནས་དེ་ནས་སྔགས་ལོག་ཆོས་ལོག་ད་འདི་འདྲ་མང་པོ་ཅིག་སྔོན་ཆད་བྱུང་བསྡད་ཡོད་རེད། ད་ལྟ་ཡིན་ན་དེ་འདྲ་བྱུང་བསྡད་ཀྱི་འདུག་ངས་ཆོས་ལོག་ལ་ཞུགས་ན་ཁྱེད་རང་སྡོམ་པ་གས་སྲུང་དགོས་ཀྱི་མ་རེད། ཆང་འཐུང་ཆོག་གི་རེད། ཤ་ཟ་ཆོག་གི་རེད། འོ་ཅིག་གས་གས་ཡོད་མ་རེད་འདྲ་བོ་ལབ་བསྡད་མཁན་བྱས་ནས་དེ་མང་པོ་ཅིག་ཁྲིད་འགྲོ་གི་འདུག་བ། ད་དེ་ཚོ་ནང་པ་སངས་རྒྱས་ཀྱི་རྩ་བའི་གི་ལྟ་སྒོམ་གྱི་གནད་མ་ཤེས་པའི་གི་སྐྱོན་རེད་བ། དེ་ནི་དམིགས་པ་མེད་པ་ཡེངས་པ་མེད་པ་དེ་སྒོམ་པ་གི་གདེང་རེད་ཟེར། སྒོམ་པ་དེ་གོམས་སོང་དུས་དེ་ནི་དེ་འདྲའི་ཆགས་སོང་། བསྒོམ་བྱ་སྒོམ་གཞི་མེད་པ་རྟོགས་འགྲོ་གི་ཡོད་རེད་བ། དེ་འདྲའི་ཅིག་གི་གནས་ལུགས་དེ་རྟོགས་སོང་དུས་དེ་ནི་མ་འོངས་པ་ལ་འབྲས་བུ་ཚོ་ཅིག་ཐོབ་པའི་རེ་བ་ཡོད་མ་རེད། དེ་ནི་ཐོབ་ཀྱི་མ་རེད་བསམ་པའི་དོགས་པ་ཡོད་མ་རེད། ཁོ་སྤྱིར་གྱི་ལྟ་བའི་གི་གནད་ཀྱི་ཐོག་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱེ་བྲག་ཏུ་སྔགས་ཀྱི་སྐབས་སུ་ཡིན་ན་དེ་ནི་འབྲས་བུ་ལམ་ནས་བྱས་ནས་ད་ལྟ་ཁོ་རང་འབྲས་བུའི་ཐོག་ལ་གནས་བསྡད་རེད་བ། འོ་དེ་ཡིན་དུས་དེ་ནི་མ་འོངས་པའི་འབྲས་བུ་ཟེར་ཡ་ཅིག་རྩ་བ་ནས་དེ་རེ་བ་རྒྱག་གི་མ་རེད། འོ་དེ་གི་གནད་འགག་དང་འབྲེལ་ཡོད་ས་རེད། ད་ང་དེ་དཔེ་ཆ་ཤེས་ཀྱི་ཡོད་མ་རེད། ངས་དེ་ནི་མ་ཚོད་ཚོད་འགྲེལ་བཤད་བརྒྱབ་པ་རེད། ད་དཔེ་ཆ་ཤེས་མཁན་མཁན་པོ་དགེ་བཤེས་དེ་འདྲས་ཟེར་ན་ངའི་སྐད་ཆ་དེ་ཡང་ཆོག་ཤེས་འདྲ་ཡོད་མ་རེད། ཁོང་ངས་ཁོ་རྣམས་དཔེ་ཆ་མཁྱེན་རེད་བ། ངས་དཔེ་ཆ་ཧ་གོ་གི་ཡོད་མ་རེད། ད་ཚོད་ཚོད་འདྲ་ཅིག་རེད། ད་དེ་འདྲས་ཅིག་ཤོད་ཡོང་དུས་དེ་ནི་བུ་མོ་དེ་དཔེ་དད་པ་ཆེན་པོ་སྐྱེས་ནས་དེ་རྗེ་བཙུན་ཡང་ནང་ལ་ཡང་གདན་འདྲེན་ཞུས་ནས། ཁྱིམ་ནང་ལོགས་ལ། འོ་ད་དེ་ད་སྔོན་ཆད་ང་མ་རིག་པས་བསྒྲིབས་སོང་རེད། ད་ཡིན་ན་ཆོས་བྱེད་དགོས་ཀྱི་འདུག་ད་ཅི་བླ་མ་གཅིག་གི་ཕྱག་ཆེན་དང་ཐུགས་རྗེས་གཟིགས་རོགས་ཞེས་ཟེར་ནས་དེ་ནས་ཡང་ཁོང་གིས་རང་བྱུང་མཐོང་ནས་དེ་འདྲས་ཀྱི་ཡང་ཆོས་ཞུ་ཡག་གི་མགུར་ཅིག་ཕུལ་བཞག་འདུག་ད་ང་ཚོ་བུད་མེད་ཟེར་ཡ་དེ་ཁྱོན་ནས་ཆོས་ཁ་རུ་བྱུང་དུ་མི་འདུག་ཟེར། ད་ལེ་ལོ་སྙོམ་ལས་ངང་ནས་དེ་འདྲས་དེ་འདྲས་དག་འགྲོ་གི་འདུག་ཟེར། ཁོང་གིས་ད་དེ་མགུར་ངས་ཆ་ཚང་ཀློག་མི་དགོས་བྱས། འོ་དེ་འདྲ་ཡག་ཅིག་དཀའ་ངལ་འདྲ་བོ་ཞུས་ནས་ཆོས་ཞུ་གི་ཡིན། ད་གོ་ལ་ཁྱེར་ཏེ་གི་ད་ཆོས་གནང་རོགས་ཟེར་དུས་རྗེ་བཙུན་ཉིད་ནས་ད་འོ་དེ་རེད། ཆོས་ཞུ་དགོས་རེད་གསུངས་ནས་རྗེ་བཙུན་རིན་པོ་ཆེ་གིས་འོ་ད་ཅིག་བུད་མེད་ནང་གི་རྣམ་ཐར་འདི་བསྟོད་ར་བསྐྱལ་ན་ནི་རང་མཐོང་རྒྱས་འགྲོ་གི་རེད། སྨད་ར་བཤད་ན་ལམ་སང་ཁོང་ཁྲོ་ཟ་འགྲོ་གི་རེད། གནས་ལུགས་ཅིག་ཡིན་གི་མིན་ཁ་གསལ་བོ་བརྗོད་ན་ནི་མཚང་ལ་ཕོག་འགྲོ་གི་རེད་ཟེར། ད་ཡོད་དེ་འདི་ད་ཁྱོད་སྙིང་རྗེ་བྱས་ན་ངོ་གི་ཕྱི་བདར་དེ་ཚོ་ཕར་བཞག་ནས་སེམས་ཕྱི་བདར་བྱེད་དགོས་ཀྱི་རེད། ད་ལིང་ཏོག་གི་ཚུལ་འཆོས་དེ་ཚོ་བཞག་ནས་དེ་ནས་དམན་ས་ཟིན་དགོས་རེད་གསུངས་ནས་རྗེ་བཙུན་གྱིས་འོ་ད་དེ་ཚོ་བཤད་ན་ཁྱོད་གྲུང་པོ་རེད། གྲུང་རེད། དེ་མ་གཏོགས་ཡོད་མ་རེད། ད་ཁྱོད་བུ་མོ་དང་དེ་ནི་བྱིས་པ་ཞིག་སྐྱོ་ག་དེ་ཚོ་འདྲ་བོ་རེད། ད་དེ་ནི་སྐད་ཆ་བདེ་བོ་རེད། ཁ་ཤུགས་ཁག་པོ་རེད། ཁྱེད་བུ་མོ་དང་དེ་ཚོ་དང་ནགས་གསེབ་ཀྱི་རྨ་བྱ་འདྲ་བོ་རེད། དེ་གཟུགས་མཛེས་པོ་བྱས་དེ་འདྲའི་ལྷ་ཆོས་ཁག་པོ་རེད་ཟེར་དེ་འདྲས་ཀྱི་ཡང་མ་སློབ་གསོ་འདྲ་བོ་སྐྱོན་འདུག་དེ་ནི་ད་མོ་གི་ཡང་འོ་ད་དེ་ག་རང་ཡིན། རྗེ་བཙུན་རིན་པོ་ཆེའི་བཀའ་ལ་ཉན་གྱི་ཡིན་གསུངས་ནས་ཡང་གླུ་ཅིག་ཡར་ཕུལ་འདུག་བ། ད་ང་ཉིན་པ་ལ་ཟད་པ་མེད་པའི་ལས་ཀྱི་མགུ་བྲིས་པ་བྱས། མཚན་མོ་ནི་གཏི་མུག་གཉིད་ལ་སོང་། ནང་ན་ལྟོ་གོས་བྲན་དུ་བཀོལ་ནས་ཆོས་ཞུ་བའི་གི་རང་འདྲ་བོ་ཅིག་ཁྱོན་ནས་བྱུང་མ་སོང་ཟེར། མ་གཏོགས་ཆོས་བྱེད་མདོག་མེད་པ་དེ་མེད་ཟེར་དུས་རྗེ་བཙུན་རིན་པོ་ཆེ་ད་ཆོས་རྣམ་དག་བྱས་ན་བྱ་བ་དེ་ཚོ་ཕར་དགྲ་མཐོང་དགོས་རེད་མ་གཏོགས་དེ་ནི་ཡོང་ཡག་ཁོ་རེ་ཡོད་མ་རེད་ཟེར། དེ་ལས་ཕྱི་མ་ཤུལ་དག་རེད། རྒྱགས་ཕྱེ་གྲབས་སུ་ཚུད་ལགས་སམ་ཟེར་ཏེ། རྒྱགས་ཕྱེ་གྲབས་སུ་མ་ཚུད་ན་སྦྱིན་པ་ཡིན་པས་གཏོང་ཡང་ཟེར་གསུངས། དེ་འདྲ་གི་ཐོག་ནས་ཡང་ཞིག་གི་མགུར་ཅིག་གསུངས་འདུག་བ། དེ་ངས་ཆ་ཚང་ཞུ་མི་དགོས། ད་དེ་མགུར་འགྲེལ་པ་རྒྱབ་མཁན་མང་པོ་ཡོད་རེད། མགུར་འབུམ་ཟིན་ན་ཧ་གོ་བ་མ་གཏོགས་དེ་འདྲས་ཁ་སང་ནས་ངས་ཞུ་རྒྱུ་མེད་ཟེར་འགྲེལ་བཤད་བརྒྱབ་པ་རེད། ད་མགུར་སྐོར་དེ་ངས་རྩ་བ་ནས་ལབ་ཀྱི་མེད་ཟེར་ཞུས་ཡོད་རེད། ད་ནས་ཏོག་ཏོག་ཙམ་མ་ལབ་ནས་གོ་དོན་འདྲ་བོ་འཕྲོད་མི་འདུག་འོ་དེ་དེ་ཡིན་དུས་ད་ངས་དེ་རོབ་ཙམ་རོབ་ཙམ་ཞུས་རེད། ད་དེ་ཚོ་རྒྱབ་ལ་བསྐྱུར་དགོས་རེད་གསུངས་དུས་བུ་མོ་དེས་ད་ཚེ་ཕྱི་མ་གྲབས་ཅི་ཡང་ད་ངས་ཚེ་གྲ་སྒྲིག་བྱུང་མ་སོང་། ད་གྲ་སྒྲིག་འདྲ་བོ་བྱས་ནས་ཚགས་ཚུད་པ་བྱེད་ཀྱི་ཡིན། དེ་སྒོམ་ཁྲིད་ཅིག་གནང་རོགས་ཞེས་གསུངས། དེ་ནས་ད་རྗེ་དེ་འདྲའི་དངོས་སུ་གི་ཞུ་བ་ཤུགས་ཆེན་པོ་རྒྱག་འོང་དུས་རྗེ་བཙུན་གྱིས་འོ་ད་ཐུགས་མཉེས་པོ་བྱུང་ནས། ད་ཁྱོད་རང་ཚོ་ཆོས་སྙིང་ཐག་པ་ནས་བྱས་ན་དེ་གལ་ཡོད་མ་རེད་ཟེར། ད་ང་རང་གི་མི་རབས་ལས་པའི་ལུགས་ལ་དེ་ནས་མིང་འདོགས་པ་ཡོད་མ་རེད། སྤྱིར་བཏང་བྱས་ན་དེ་ནས་སྐྲ་བཅད་མིང་བསྒྱུར་བྱེད་དགོས་རེད། འོ་དེ་བྱེད་དགོས་མ་རེད། རབ་སྐྲའི་འོག་ནས་སངས་རྒྱས་པ་རེད། སྐྲ་ཡོད་ཡོད་འོག་ནས་སངས་རྒྱས་པ་རེད། གཅིག་མ་གཉིས་སྐྲ་བཞུར་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་དེ་རབ་བྱུང་མདོ་ལུགས་དགེ་སྦྱོང་གི་ལུགས་རེད་བ། དགེ་སྦྱོང་མགོ་རིལ་གྱི་ལུགས་ཟེར་ཡོང་དོ་དེ་རེད། ད་དེ་ཁོང་གི་དེ་སྐབས་ལ་དེ་དགོས་ཀྱི་མ་རེད། དེ་ནི་སྐྲ་གཅོད་པ་དང་ཆས་བསྒྱུར་དགོས་ཀྱི་མ་རེད་ཟེར་དེ་ད་དེ་ཡོད་རེད་བ། ང་ཚོ་མདོ་ལུགས་ལ་ཅིག་གསུངས་ཡོད་རེད་བ། དེ་བུ་མོ་གསེར་མཆོག་འོད་དཔལ་ལ་དེ་ནི་ལུས་ཀྱི་རབ་བྱུང་སྤངས་ནས་སེམས་ཀྱི་རབ་བྱུང་སྒྲུབ་པར་མཛད་ཟེར་གྱི་ཡོད་ས། ཕན་གྱི་དེ་ནང་བཞིན་ད་སེམས་ཀྱི་རབ་བྱུང་སྒྲུབ་ན་དེ་འགྲིག་གི་རེད་གསུངས་ནས། དེ་ནི་སྒོམ་ཁྲིད་ཀྱི་ཉམས་ལེན་གྱི་དཔེ་གཞི་དོན་དང་ལྔ་གི་དེ་ནི་མགུར་འདི་གསུངས་རེད་གསུངས་འདུག་ད་འདི་སྒོམ་རྒྱག་ལུགས་རྒྱག་སྟངས་དེ། དེ་ནས་ཁྱོད་ནམ་མཁའ་ལ་དཔེ་བླངས་མཐའ་དབུས་མེད་པའི་སྒོམ་ཞིག་རྒྱོབ། ཉི་ཟླ་གཉིས་ལ་དཔེ་ལེན་གསལ་འགྲིབ་མེད་པའི་སྒོམ་ཞིག་རྒྱོབ། རི་བོ་ལ་དཔེ་བླངས་ ནས་འཕོ་འགྱུར་མེད་པའི་སྒོམ་ཞིག་རྒྱོབ། རྒྱ་མཚོ་ལ་དཔེ་ལེན་ནས་ཁ་གཏིང་མེད་པའི་སྒོམ་ཞིག་རྒྱོབ། རང་གི་སེམས་ཀྱི་དོན་བྱས་ནས་ཁུ་འཕྲིག་མེད་པའི་སྒོམ་ཞིག་རྒྱོབ། ཐེ་ཚོམ་མེད། ད་དེ་འདྲས་སོང་དེ་ནས་ལུས་གནད་སེམས་གནད་དེ་ཚོ་དེ་སྒོམ་བཅུག་བྱ་དུས་དེ་ནས་དེ་ཉམས་རྟོགས་ཡག་པོ་སྐྱེས་ནས་མོ་རང་ལམ་སང་དེ་ཉམས་ལེན་བྱས་རེད་བ། ཐེ་ཚོམ་དེ་འདྲ་ཅིག་ཞུ་ཡོང་ནས་དེ་ནས་ད་ནམ་མཁའ་སྒོམ་དུས་དེ་བདེ་བོ་འདུག་དེ་སྤྲིན་པ་དེ་སྒོམ་དུས་བདེ་བོ་ཁྱོན་ནས་མི་འདུག་ད་ལྷོ་སྤྲིན་སྒོམ་ཡག་གི་གདམས་པ་གནང་རོགས་ཞེས་གསུངས། དེ་ནས་དཔེ་ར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 ེ་བཞག་ནས་ཡག་ཅིག་ཞུས་ཡོད་རེད་བ། ད་སེམས་སྒོམ་དུས་ད་བདེ་བོ་འདྲ་གནས་ཀྱི་འདུག་ད་རྣམ་རྟོག་དེ་ཕག་ཕག་ཕག་བྱས་བསྡད་དུས་དེ་བདེ་བོ་ཁྱོན་ནས་མི་འདུག་ད་རྣམ་རྟོག་སྒོམ་ཡག་གི་གདམས་ངག་ཅིག་གནང་རོགས་བྱེད་ཟེར་དེ་འདྲ་ཞུས་འདུག་དེ་ཞུ་ཡོང་དུས་ད་རྗེ་བཙུན་རིན་པོ་ཆེ་གིས་འོ་ད་གལ་ཡོད་མ་རེད་གསུངས། ཁྱོད་དགེ་བ་ཆེན་པོ་རེད། འོ་དེ་ཡིན་དུས་ད་ནམ་མཁའ་སྒོམ་དུས་བདེ་ལ་ན་ལྷོ་སྤྲིན་ནམ་མཁའ་གི་ཆོ་འཕྲུལ་ཡིན། ནམ་མཁའ་རང་གི་ངང་ལ་ཞོག་ད་སྤྲིན་པ་ནམ་མཁར་ཐིམ་འགྲོ་གི་ཡོད་རེད། གལ་ཡོད་མ་རེད། དེ་འགྲིབ་འགྲོ་ཡ་དང་འགག་འགྲོ་ཡ། འོ་དེ་ཉི་ཟླ་སྒོམ་དུས་བདེ་བ་ཡོད་ན་དེ་གཟའ་སྐར་ཉི་ཟླ་གི་ཆོ་འཕྲུལ་རེད། ཉི་ཟླ་རང་ལ་ཞོག་ཞོག་དེ་གལ་ཡོད་མ་རེད། འོ་རི་བོ་སྒོམ་ན་བདེ་ལ་ན་དེ་རྩི་ཤིང་རི་བོ་གི་ཆོ་འཕྲུལ་རེད། རི་བོ་རང་གི་ཞོག་ཞོག་གསུངས་འདུག་དེ་ནས་རྒྱ་མཚོ་སྒོམ་དུས་བདེ་བ་ཡོད་ན་དེ་རྦ་རླབས་རྒྱ་མཚོ་རང་གི་ཆོ་འཕྲུལ་དེའི་ངང་ལ་ཤར་ནས་དེའི་ངང་ལ་ཕར་འགྲོ་གི་རེད་མ་གཏོགས་ཐ་དད་འདྲ་བོ་ཅིག་དེ་ཡོད་མ་རེད། འགྲིབ་འགྲོ་ཡ། རྒྱ་མཚོ་རང་གི་ངང་ལ་ཞོག་དེ་ནས་རང་གི་སེམས་སྒོམ་དུས་བདེ་བ་ཡོད་ན་འགྲིག་གི་རེད། རྣམ་རྟོག་དེ་སེམས་ཀྱི་ཆོ་འཕྲུལ་རེད་ཟེར་གོ། དེ་སེམས་ངང་ལ་ཞོག་གི་རྣམ་རྟོག་ཁོ་རང་རང་ལ་ཡལ་འགྲོ་གི་རེད་ཟེར། འོ་ད་དེ་འདྲས་ཟེར་བཀའ་སློབ་གནང་བ་རེད། འོ་དེ་འདྲ་བྱས་ནས་དེ་མོ་རང་ཆོས་ལ་འཁོད་སོང་རེད་ཟེར་དེ་འདྲ་ཡོང་དོ། ད་དེ་མཛངས་བླུན་ཧེ་རུ་ཀ་གི་གསུང་ནང་ལོགས་ལ་དེ་འདྲ་འདུག་དེ་མགུར་ཚང་མ་དེ་ཚོ་ཡང་རྣམ་ཐར་ཟབ་མོའི་ནང་ལ་འདུག་གཅིག་པ་གཅིག་རྐྱང་འདྲ་བོ་རེད་འདུག་ད་ལྟ་འདྲ་བོ་ཅིག་རེད་དེ་འདུག་རྣམ་ཐར་ཟབ་མོའི་སྐབས་ལ་དེ་ནས་རྗེ་བཙུན་ཆོས་དེ་ཚོ་གནང་ནས་ད་ཆོས་ལ་དཔའ། འཁོར་བ་ལ་སྡང་། ད་དེ་འདྲ་ཡིན་དུས་ཁྱོད་དཔའ་ཐར་འབུམ་ཡིན་གསུངས་ནས་དེ་ནས་མིང་འདྲ་བོ་དེ་དེ་ནས་ཐོབ་རེད་འདྲ་གསུངས་འདུག་བ། དེ་དཔའ་ཐར་འབུམ་དེ་ཅིག་ཆོས་མིང་འདྲ་བོ་ཆགས། ད་ལེགས་སེ་འབུམ་ཟེར་ཡ་དེ་སྐྱ་མིང་འདྲ་བོ་ཡིན་པ། འོ་ད་དེ་འདྲ་ཡིན་པའི་སྐད་ཆ་ཡོང་གི་འདུག་དེ་གདམས་ངག་སྒོམ་པའི་སྙན་བརྒྱུད་འཛིན་པའི་རྣལ་འབྱོར་མ་དབྱར་དུ་ཐོན་པ་ཞིག་བྱུང་རེད་ཟེར་བའི་འབུར་དུ་ཐོན་པ་སྐད་གྲགས་འདྲ་བོ་ཡོད་པ་རེད་བ། དབྱར་ཟེར་དུས་འོ་ད་དེ་འདྲ་ཅིག་ཟེར་ཡོང་གི་འདུག་བ། སྐབས་འདི་དང་འབྲེལ་བའི་དེ་ནས་མགུར་མཚོ་འོ་ལོ་རྒྱུས་འགྲེལ་བའི་བྱིན་རླབས་ཆུ་རྒྱུན་ཟེར་རྒྱུ་ཡོད་པ་ཁ་སང་མང་དུ་ཞུས་ཡོད་རེད། ད་ཉོན་མོངས་སྡུག་བསྔལ་ཚ་གདུང་སེལ་རྒྱུ་ཟེར་དེའི་ནང་ལོགས་ལ་ད་རྗེ་བཙུན་རིན་པོ་ཆེ་མཇལ་བའི་དེའི་ནུབ་མོ་དེ་ན་དེ་ནས་ལེགས་སེ་འབུམ་ད་མོ་རང་གི་གྲོགས་མོ་ཟེར་བ་རེད། དེ་འདྲ་ཞིག་མོ་འབུམ་ཟེར། བཙུན་ཆུང་སྨན། རྡོ་རྗེ་སྨན། ཁུ་བྱུག་སྨན། ཞི་བ་འཚོ། པད་མ་ལྕམ་དེ་ཚོ་ཐམས་ཅད་ལ་སྐུལ་སློང་བྱས་ནས་ཐམས་ཅད་ཚོགས་པ་རེད། ཚོགས་ནས་དེ་ནས་རྗེ་བཙུན་དཔོན་སློབ་ལ་ཤ་ཆང་གི་ཚོགས་འཁོར་དེ་ཚོ་རྒྱ་ཆེན་པོ་དྲངས། དེ་ནས་ཞག་བདུན་གྱི་བར་དུ་བཞུགས་པ་ཞུས་པ་རེད། དེ་ནས་ནུབ་མོ་ཚང་མའི་རིང་ལ་རྗེ་བཙུན་ལ་ཆོས་ཞུ་ཆོས་གནང་། སྐབས་དེ་དུས་ཁྱད་པར་དུ་དེ་ནས་ལུས་ངག་ཡིད་གསུམ་ལོངས་སྤྱོད་དུ་བཅས་པ་དེ་རྗེ་བཙུན་ལ་ཡང་ཕུལ་བ་རེད། རྗེ་བཙུན་ཕུལ་ནས་དེ་ནས་ད་མི་ལུས་ཐོབ་པ་ལ་དེ་ཡང་རབ་ཏུ་དཀོན་པོ་རེད། བླ་མ་འདི་ལྟ་བུ་དེ་མཇལ་བ་ཡང་བསོད་ནམས་ཆེ་དུས་ད་བླ་མ་འདི་ལ་ལྟ་བུ་ནས་ཆོས་ཞུས་ནས་ཉམས་ལེན་ཞིག་དགོས་ཀྱི་འདུག་ཟེར་དེ་འདྲས་ཟེར་ཏེ་གླུ་འདི་ཕུལ་བ་རེད་ཟེར་བ་དེ་འདྲ་ཡོང་གི་འདུག་བ། དེ་གླུ་དེ་ཁ་སང་ད་ལྟ་གོང་དེ་ནས་ཞུ་ཡ་དེ་ཚོ་རང་གཅིག་པ་ཆགས་བསྡད་ཀྱི་འདུག་འོ་དེ་འདྲས་བྱས་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་དེ་ཆོས་དེ་ཚོ་ཞུས་སོང་བ་ལ་བརྟེན་ནས་ད་ཐུན་མོང་མ་ཡིན་པའི་གི་ཡ་སློབ་མ་ཆགས་སོང་བ་དེ་འདྲས་རེད་འདུག་དེ་ཡིན་དུས་ཞི་བྱེད་རས་པས་མཛད་པའི་རྣམ་ཐར་གྱི་ནང་ལོགས་གསལ་ཡོང་གི་འདུག་གཅུང་དཔོན་ལེགས་སེ་འབུམ་གྱིས་དེ་འདྲས་ཞུས་པ་རེད། ད་ང་ཡུལ་གྱི་འབྲོག་མང་པོ་ཞིག་ཡུལ་ཟེར་དུས་ཞིང་ས་རེད་བ། འབྲོག་ཟེར་དུས་ཡང་ཟོག་སེམས་ཅན་ཉར་བ་རེད་བ། དེ་འདྲ་གི་བདག་པོར་སོང་བ་རེད། ད་སྡིག་པ་ཞོར་ལ་འགོ་ཡོད་ཅིག་འདུག་སྟེ། ད་དགེ་བ་ཡང་དམ་དུམ་འབད་ནས་བྱས་པ་ཡིན། ལྷག་པར་དུ་རྗེ་བཙུན་ནས་མཇལ་ནས་ད་འཁོར་བ་མི་འཁྱམས་པ་དེ་འདྲ་འཁྱམས་ཀྱི་མ་རེད་བསམ་གྱི་འདུག་ཞུས་དུས་རྗེ་བཙུན་གྱིས་འོ་དེ་རེད། སྡིག་པ་ཤེས་བཞིན་དུ་བྱས་ན་ནན་ཏན་གྱིས་ལྕི་བ་རེད། ཤེས་བཞིན་དུ་སྡིག་པ་ཡོད་པ་ཤེས་བཞིན་པ་ལ་སྡིག་པ་བྱས་ན་དེ་ཉེས་པ་ཆེ་རེད། ཁོ་ཤེས་བཞིན་དུ་རེད་བ། མང་པོ་ཞིག་ང་ཚོ་མ་ཤེས་པ་ལ་ནོར་འཁྲུལ་ཆགས་འགྲོ་གི་རེད། ད་མ་རིག་པ་ལ་བརྟེན་ནས་ཡིན་ན། འགའ་ཞིག་ནི་ད་སློབ་སྦྱོང་བྱེད་མཁན་ཡིན་ན། རིག་གནས་ཡོང་མཁན་ཡིན་ན། དེ་ཚོ་མང་པོ་ཅིག་གིས་ཤེས་ཤེས་རིག་རིག་པ་ལ་འོ་དེ་ལས་བསྡད་ཀྱི་ཡོད་རེད་བ། དེ་ནན་ཏན་གྱིས་ལྕི་རེད། ད་ཁྱོད་རང་ཡང་འགྱོད་སེམས་སྐྱེས་སོང་དུས་ད་སྡིག་པ་ཐམས་ཅད་དག་སོང་བ་རེད་གསུངས་པ་རེད་ཟེར་དེ་འདྲ་ཡོང་དོ། འོ་དེ་འདྲ་རེད་ཤག་དེ་ནི་རྣམ་ཐར་ཟབ་མོ་ནང་ལོགས་ལ་དེ་ནི་ཁོང་ལ་དེ་གདམས་ངག་དེ་ཚོ་བྱིན། དེ་ནི་ཅིག་ཉམས་ལེན་འདྲ་བོ་བྱས་ཡོང་དུས། འོ་དེ་ནི་ཉ་མ་ལེགས་སེ་ཟེར་ཡ་བའི་ཚོགས་པ་500་ཙམ་གྱི་ཚོགས་ཁོངས་བྱས་པ་རེད། གང་ཟག་ལས་འདས་པའི་སྐྱེས་བུ་སྔོན་གྱི་སྦྱངས་པ་མཐར་ཕྱིན་པ་དེ་ནམ་མཁའ་ལ་འདྲ་མ་རེ་འཕྲོ་ལས་མཁའ་སྤྱོད་ལ་བཞུད་སོང་རེད་ཟེར་བ་དེ་ཡོང་བསྡད་ཀྱི་འདུག་དེ་ཁོང་རང་ལ་གོ་ཡ་རེད་ཤག་འོ་དེ་འདྲ་ཡོང་བསྡད་ཀྱི་འདུག་རྗེ་བཙུན་རིན་པོ་ཆེ་གི་སློབ་མའི་གི་ནང་ལོགས་ལ་དེ་ནི་ཡང་འབུར་ཐོན་འདྲ་བོ་ཡོད་བསྡད་པ་དེ་འདྲ་ཅིག་ཡིན། དེ་དེ་ནས་འཇའ་ལུས་སུ་ཕེབས་སོང་བ། འོ་ད་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནི་ཆོས་འབྱུང་ཚད་ཀ་གི་ནང་ལོགས་ལ་གསུངས་པ་རེད། དེ་ནི་ཞི་བ་འོད་རས་པ། ཁྱི་ར་རས་པ། སངས་རྒྱས་སྐྱབས། རོང་ཆུང་རས་པ། པེ་ཏ་ལྕམ། རྩིས་ཟེར། དཔའ་དར་འབུམ། འོ་རས་ཆུང་མ། ཉ་མ་ལེགས་སེ་དེ་དེ་ཚོ་ལུས་མཁའ་སྤྱོད་ལ་བྱོན་པ་རེད་ཟེར་གསུངས་གནང་འདུག་འོ་ད་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནི་ད་ཁོང་གི་སྒྲུབ་གནས་དེ་དགེ་པ་ལེ་གསུམ་འཁྲུངས་ཡུལ་ཡིན་པ་ཞིག་དེ་ནང་ལ་ཁོང་བཞུགས། དེ་ནས་བཞུགས་པར་བརྟེན་ནས་དེ་ན་ཁོང་གི་སྒྲུབ་ཕུག་རེད་ཟེར་དེ་འདྲ་ད་ལྟ་ཡིན་ན་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་སྐབས་དེ་དུས་དེ་ན་བཞུགས་པ་གཏན་འཁེལ་རེད། དེ་རྗེས་སུ་ཁོང་ཡིན་ན་ཡང་དེ་ན་བཞུགས། དེ་ནས་ཁོང་རྗེ་བཙུན་རིན་པོ་ཆེ་འགྲམ་ལ་ག་ལ་གང་འཚམ་བཞུགས་པ་གཏན་འཁེལ་རེད་བ། རྗེ་བཙུན་རིན་པོ་ཆེ་མཉམ་དུ་རི་ཁྲོད་བསྟེན། དེ་ནས་རྗེས་སུ་ཡང་ཁོང་རང་རི་ཁྲོད་གཞན་དག་གཞན་དག་རེ་བཞུགས་སྲིད་རེད། ད་གཅུང་པོའི་རི་ཁྲོད་དེ་ཚོ་རེད། ད་ལྟ་ཁོང་གི་ཕ་ཡུལ་གྱི་ཕུག་པ་དེ་ཚོ་ལ་ཡང་སྒྲུབ་པ་བརྒྱབ་དེ་འདྲ་ཡིན་སྲིད་པ་རེད་བ། དེ་ཡིན་དུས་དེ་ནས་དུས་ཕྱིས་སུ་འོ་དེ་ནས་ང་ཚོ་བླ་མ་ཁ་ཤས་རྣམ་ཐར་ནས་ཡོང་གི་འདུག་དེ་ནས་ཡང་གཅུང་པོའི་ཕྱོགས་ལ་ཕྱིན་དུས་དེ་ནས་དགེ་པ་ལེ་གསུམ་ལ་ཉ་མ་དཔལ་ཐར་འབུམ་གྱི་འཁྲུངས་གཞིས་དང་། དེ་ནས་དཔལ་ཐར་འབུམ་གྱི་དེ་ནས་སྒྲུབ་ཕུག་འོ་ས་ཕུག་དེ་འདྲའི་མཇལ་ཡག་འདུག་གསུངས་ཡོད་རེད། དེ་དེ་དེང་སང་ཡིན་ན་ཏག་ཏག་ཡོད་རེད། ད་དེ་ས་ཕུག་དེ་ཚོ་ལུང་པས་ཉམས་གསོ་བྱས། ད་ལྟ་དེ་ན་ཨ་ནི་དགོན་པ་ཆུང་ཆུང་ཅིག་འོ་དེ་འདྲའི་ཅིག་ཆགས་བསྡད་པ་དེ་ཚོ་གི་ད་སྔ་མོ་གི་བྱས་ན་ལོ་རྒྱུས་ཀྱི་དཔང་པོ། དད་པ་བྱས་ན་དད་པ་གི་རྟེན། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདི་ད་དེ་དཔལ་ཐར་འབུམ་དང་འབྲེལ་བའི་གི་ད་རྣམ་ཐར་མཛངས་བླུན་ཧེ་རུ་ཀས་མཛད་བཞག་པ་དེ་གྲ་རྒྱས་ཤོས་འདྲ་བོ། ཁུངས་ཡག་ཤོས་འདྲ་བོ་རེད། ད་དེ་དང་དེ་ནི་རྣམ་ཐར་ཟབ་མོ་རེད། མཛོད་ནག་མའི་ནང་ལ་ཡོང་བསྡད་ཀྱི་འདུག་དེ་ཚོ་མགུར་མང་ཆེ་ཅིག་ཚིག་ཟུར་ཏོག་ཏོག་ཙམ་མ་འདྲ་བ་རེད། དེ་འདི་ངས་དེ་ནས་ཏོག་ཏོག་ཙམ་མ་འདི་གཉིས་ཚུར་ཟུང་འབྲེལ་གྱི་ཐོག་ནས་ བྱས། རྒྱལ་སྲས་རས་པས་མཛད་བཞག་པ། མགུར་མཚོ་ལོ་རྒྱུས་ཀྱི་འགྲེལ་པས་མཛད་བཞག་པ། ད་དེ་ཚོ་ཁག་བཞི་ཞིག་གི་ནང་ལོགས་ཚུར་འོ་ཚུར་རུག་རུག་འདྲ་པོ་དེ་ནས་ཞུས་རེད་མ་གཏོགས། ད་དུང་རྣམ་ཐར་གཞན་དག་དང་གཞན་དག་ནང་ལོགས་འཁོད་བསྡད་པ་ཡང་དེ་འདྲས་ཡོད་རེད་པ། ད་དེ་ཚོ་ཚང་མ་མཉམ་དུ་བྱས་ནས་ཅིག་ཡོང་ཐུབ་ན་ད་གང་ཡག་ཡག་རེད་དེ། ད་སྤྱིར་བཏང་གནས་ཚུལ་འདྲ་པོ་བྱས་ན་འོ་ད་ད་ལྟ་འདི་ཙམ་འདི་ཙམ་ཅིག་ལ་ཡར་འདོད་བསྡད་པ། ད་དེ་ནས་མགུར་རྗེ་བཙུན་རིན་པོ་ཆེ་གི་བླ་མ་བརྒྱུད་པ་ནས་དེ་ལ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་གདམས་པ་དེ་ཚོ་ནི་དཔེ་ཞིབ་ཆ་འདྲ་པོ་བྱས་ན་ཧང་སང་དགོས་མ་འདྲི་བཤད་རྒྱག་ཡོད་རེད། ང་ནི་དཔེ་ཆ་མ་ཤེས་དུས་ད་དེ་ནས་ཅིག་རབ་རིམ་རགས་རིམ་ཙམ་ཅིག་མ་གཏོགས་ཞུ་ཡག་གི་སྤོབས་པ་དང་ནུས་པ་འདྲ་པོ་བྱུང་མ་སོང་།